This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གངས་ལྗོངས་གླེང་སྟེགས་སྐོར་ནོ་གི་ལེ་ཚན་ཡིན། ང་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་བོད་རྒྱལ་ཡིན། ཐེངས་འདིའི་ལེ་ཚན་གྱི་ཐོག་ཡིན་གྱི་ན། རྡ་རམ་ས་ལར་རྟེན་གཞི་བྱས་པའི་ཀིརྟི་བྱེས་པ་གྲྭ་ཚང་གི་རིག་གནས་སློབ་དཔོན་ཆེན་མོ་ཨ་ལགས་རྗེ་སྤྲུལ་བློ་གྲོས་ཆོས་བཟང་ལགས་ཀྱི་བརྩམས་ཆོས་ཨ་རི་བ་བླ་མ་དཀར་པོ་སྐོར་ནོ་གི་ནང་། ཉེ་རབས་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ལ་མཐོང་ལམ་དུ་མ་གྱུར་བའི་གནད་དོན་མང་བོ་ཞིག་ཕྱི་ལོ་1936་གི་ནང་ཨ་མི་རི་ཀའི་བླ་མ་དཀར་པོ་ཟེར་ཕྱི་གླིང་བ་ཟིག་བོད་དུ་ད་ནང་ཆོས་སློབ་གཉེར་བྱེད་པའི་ཡོང་ནོ་གི་ཚུལ་དང་། དེ་བཞིན་དུ་སྐབས་དེའི་ནང་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་ཨ་མི་རི་ཀ་གི་སྲིད་འཛིན་ཧྥ་རན་ཁི་ལིན་ཌི་རོ་ཟི་ཝེ་ལི་ཊི་ལ་བོད་གཞུང་གི་ངོས་ནས་བཏང་བའི་ཕྱག་འཕྲིན་དང་འབྲེལ་བའི་སྔ་ཕྱི་གི་གནས་ཚུལ། ལྷག་པར་དུ་ཡིན་གྱི་ན་དགེ་འདུན་ཆོས་འཕེལ་ལ་བཀའ་འགྱུར་བསྟན་འགྱུར་དབྱིན་ཡིག་བསྒྱུར་རྒྱུ་གི་ཆེད་དུ་ཨ་མི་རི་ཀ་ལ་གདན་ཞུ་གནང་ཐབས་ཀྱི་སྔ་ཕྱི་གི་གནས་ཚུལ། གལ་ཆེའི་བྱུང་རིམ་མང་ང་ཟིག་ད་དཔེ་དེབ་འདིའི་ནང་བྲིས་ཡོད་ནོ་གི་སྟོན་གི་ཡིན་གྱི་ན། ཐེངས་འདིའི་གངས་ལྗོངས་གླེང་སྟེགས་སྐོར་ནོ་གི་གླེང་མོལ་གྱི་ལེ་ཚན་འདི་ལ་ཨ་ལགས་རྗེ་སྤྲུལ་བློ་གྲོས་ཆོས་བཟང་དང་ལྷན་དུ་བརྩམས་ཆོས་དེའི་སྐོར་ཁ་བརྡ་ཡེད་གི་ཡིན། ཨ་ལགས་སེང་གེ་དེ་རིང་སྐུ་ཚེགས་འོ་བརྒྱལ་མ་འཛེམ་མ་ད་དང་ང་དང་མཉམ་དུ་གླེང་མོལ་བྱེད་རྒྱུ་གི་གོ་སྐབས་གནང་བ་དེ་ངས་ཁྱོད་བཀའ་དྲིན་ཆེ་ཞུ་གི་ཡོད་ཐོག་མ། ཨོ་ལགས་སོ་ལགས་སོ། བན་རྒྱ་ཁྱོད་བདེ་མོ་བདེ་མོ་བདེ་མོ། ཨོ་ཁ་དྲོ་ཁ་དྲོ། ད་གི་གསན་མཁན་ཚང་མ་ལ་ད་གི་འཚམས་འདྲི་ཞུ། ཨ་ལགས་སེང་གེ་ཡིན་ན་འདི་མོ་དཔེ་ཆ་ད་མཐོང་དཀོན་པོ་འདི་མོ་གི་ལོ་རྒྱུས་གི་རིན་ཐང་ཡོད་པ་འདི་མོ་དཔེ་ཆ་ཟིག་བརྩམས་བཏང་ཟིག་ད་དཔེ་འཇོག་རྒྱུ་ན་ཨ་རི་བ་བླ་མ་དཀར་པོ་སྐོར་ནོ་གི་དཔེ་དེབ་དེ་བརྩམས་མེད་ད་ལོ་ཁ་ཤས་ཟིག་འགོར་སོང་ཟིག་དེབ་འདི་འདྲ་ཟིག་རྩོམ་དགོས་ནོ་གི་བསམ་བློ་ཟིག་ན་ཆོག་གི་ཀུན་སློང་དེ་ཐོག་མ་གང་འདྲ་བྱས་ནས་ཡོང་སོང་། འོན་ཀྱང་ད་དེ་མི་ཟེར་རེད་མོ། དེ་སྔོན་ན་ད་དེ་ཉིད་དེབ་དེ་བརྩམས་རྒྱུ་འགོ་བཙུགས་རྒྱུ་དེ་2018་19་ད་ལོ་གཉིས་ནང་བྲིས་ཡོད་གི། དེ་ཡིན་ཙམ་པ་2019་20ཐམ་པ་ཚར། ད་གི་20ཐམ་པ་གི་ན་20ཐམ་པ་གི་ལོ་འགོ་དཔར་སྐྲུན་བྱས། ད་གི་དེ་21་ད་20ཐམ་པའི་ལོ་ལ་ད་འཇིག་རྟེན་ཁམས་ལ་ནད་ཡམས་ཆེན་མོ་བྱུང་ཙམ་པ་དེ་འགྲེམས་སྤེལ་ཡེད་ཐུབ་ཡོད་མ། ད་2021་ལོ་འགྲེམས་སྤེལ་ཡེད་ད་ད་ར། ད་ངས་དེབ་དེ་འབྲི་དགོས་པའི་རྒྱུ་མཚན་དེ་གཙོ་བོ་དེ་ད་སྔོན་ན་ད་དེ་བསམ་བློ་འདྲ་བོ་ད་དེ་རྒྱབ་ལྗོངས་འདྲ་བོ་དེ་ངས་སྔོན་ན་ད་ཞིབ་འཇུག་ཅིག་ཡེད་བསམ་ནི་རེད། ཞིབ་འཇུག་དེ་གང་ཡིན་ཟེར་ངེད་ཅག་གི་ད་བོད་བརྒྱུད་ནང་བསྟན་ལ་ད་ཕྱི་རྒྱལ་བ་ཆ་གི་ངེད་ཅག་གི་བོད་བརྒྱུད་ནང་བསྟན་ལ་བླ་མའི་ཆོས་ལུགས་དེ་མོ་ཟིག་མྱིང་བཏགས་པ་འདིར་ད་དབྱིན་ཇི་ནང་ལ་མ་ཡི་ཛམ་ཟེར་ནི་རེད། དེ་ཧ་ར་ད་ངེད་ཅག་གི་བོད་སྐད་ནང་ཟེར་ར་རྒྱུ་དུ་བླ་མའི་ཆོས་ལུགས་ཟེར་ནི། ད་དེ་གོ་བ་འདྲ་བོ་དེ་ད་ངེད་ཅག་གི་བོད་ལ་དར་བའི་ད་ནང་ཆོས་དེ་ད་མདོ་སྔགས་ཟུང་འབྲེལ་གྱི་ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ཅིག་ད་ཆི་ཟིག་གོ་རྒྱ་གར་ནས་མར་དར་ནི་མ་རེད། སྟོན་པ་ཤཱཀྱ་ཐུབ་པ་ཁུངས་གཏུགས་ཡོད་ནི་མ་རེད། དེ་བོད་ཀྱི་བླ་མ་ཆ་གིས་བཟོས་ཡོད་ནི་རེད། ཚིག་གོ་དེར་ལ་མ་ཡི་ཛམ་བཟོ་གི་ད། དེ་ཡིན་དུས་ཙམ་པ་ད་ངེད་ཀྱིས་དེའི་ཐོག་ཞིབ་འཇུག་གི་ཡེད་གོ་གི་བསམ་མེད་ད། དེ་ཕལ་ཆེར་2015་16་ལ་དེའི་བར་ད་དེའི་ཐོག་ངས་ཞིབ་འཇུག་ཡེད་གི་བསམ་པ་ཀུན་སློང་དུ་ཡོད་འདུག་དེ་ཡིན་དུས་ཙམ་པ་ངེད་ཀྱིས་ད་དེའི་ཐོག་གི་རྒྱུ་ཆ་མང་ང་ཞིག་བཙལ་དགོས་ཡོད། བཙལ་དུས་ཙམ་པ་ད་དེ་དུས་ཙམ་པ་ཕལ་ཆེར་2017་རེད། 2017་རེད། 17། དེ་ན་ང་བལ་ཡུལ་ལ་ཅིག་སོང་ན་བལ་ཡུལ་ཞིག་ག་ད། ང་ཅག་གི་བལ་ཡུལ་ཅིག་སོང་ན་དེ་བལ་ཡུལ་ནས་ངས་དཔེ་ཁང་ཟིག་ནས་དེབ་ཟིག་རིག་གོ་ནི། དེབ་དེ་མྱིང་ང་གང་རེད་ཟེར་གང་ད། དབྱིན་ཇི་ནང་ White Lama རེད། ད་ White Lama ཟེར་ནི་བོད་སྐད་ཧ་ར་ཟེར་ར་བསྒྱུར་ཚིག་གི་བླ་མ་དཀར་པོ་ཟེར་ནི་རེད། ཨོ་ད་བླ་མ་དཀར་པོ་ཟེར་བ་དེ་ད་ཅིག་བླ་མའི་ཆོས་ལུགས་ཀྱི་སྐོར་ལ་འདི་གས་དེ་བཤད་འདོད་རྒྱུ་རེད། ད་དེ་ཅིག་ངས་ད་མ་འོངས་པའི་ད་བླ་མའི་ཆོས་ལུགས་ཀྱི་ཞིབ་འཇུག་གི་ཐོག་ཁོ་གི་ས་ནས་དེ་དེབ་དེ་ཉོས་ནི་རེད། དེབ་དེ་དེ་ཙམ་པ་གོང་སུ་ཆེ་ད་དེ་ཉོས་དེ་མི་རྗེས་ལ་དེབ་དེ་བླ་མའི་ཆོས་ལུགས་དང་ཅི་ག་འབྲེལ་བ་མེད་གི། ད་དེབ་དེ་མ་རེད་འདི་ག་ཀློག་དེ་མི་ཅི་ག་འབྲེལ་བ་མེད་གི། ད་གི་ངས་དེབ་དེ་ལོ་གཅིག་གཉིས་ཙམ་ཀློག་ནས་བཞག་བཞག་ད་དེ་གི་ཕལ་ཆེར་ད་2018་ད་དེའི་མཇུག་དེ་ཡང་ངས་དེབ་དེ་ཡང་ཅིག་ཚར་གཅིག་ཀློག་ཡིན་པ། ད་ཁོ་དེབ་ནི་གོང་ཆེན་པོ་སྤྲད་ཡོད་རེད། གཅིག་ཀློག་དུས་ཙམ་པ་ད་དེབ་དེའི་ནང་ལ་ངེད་ཅག་གི་ཕྱིར་འཛུལ་གོ་ནི་ཉེ་རབས་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ཅིག་མི་གསལ་ནོ། ད་བོད་ནང་ནས་ཅིག་ཞིབ་འཇུག་ཡེད་མི་ཐུབ་ནོ། བོད་ནང་ནས་རྒྱུ་ཆ་མེད་ནོ། བོད་ནང་ནས་ཅིག་ད་དབྱིན་ཡིག་གི་དེ་མིན་རྒྱུ་ཆ་དཀོན་གྱི་མང་ང་ཟིག་ཡོད་གོ། ད་དངོས་གནས་དེ་གི་གནད་དོན་དེ་ངེད་ཅག་གི་བོད་ཡིག་ནང་ཅིག་ཕབ་བསྒྱུར་འདྲ་བོ་ཡིན་ན་རེད། ད་བོད་ཡིག་ནང་ཚུར་ར་བསྒྱུར་ཟིན་ན་རེད། བོད་ཡིག་ནང་ཚུར་ར་ཁུ་བསྡུ་ཡེད་སྲིད་གི། ད་ལྟ་ཅིག་བོད་ནང་གི་ཅིག་ཆི་ཟིག་གོ་ཉེ་རབས་བོད་ཀྱི་ཉེ་རབས་ལོ་རྒྱུས་ནང་ལ་ཅིག་ལོ་རྒྱུས་ཀྱི་ཁ་སྐོང་ཟིག་ཡོང་གི་བསམ་པའི་བསམ་པ་དེ་མོ་ཟིག་ཐོག་ནས་ཨ་ནི་ངས་ཐོག་མ་ད་ཨ་རི་བ་བླ་མ་དཀར་པོ་བཟོ་གི་དེབ་དེ་ད་བྲིས་དགོས་ཡ་གི་བསམ་པ་དང་རྒྱབ་ལྗོངས་མདོར་བསྡུས་ཟིག་ཞུས་ན་དེ་མོ་ཟིག་རེད་ཡ་བ་ཉ། ད་ཁྱེད་ཀྱིས་གོང་དུ་གསུངས་སོང་། ནུབ་ཕྱོགས་པ་གི་བོད་གི་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཅིག་བླ་མའི་ཆོས་ལུགས་ཟེར་ནི་རེད་ཟེར་གོ། དེ་ངོ་མ་བཤད་ན་དེ་མོ་ཞིག་མ་རེད། ད་དཔེ་དེབ་འདི་ངོ་མ་གལ་ཆེན་པོ་དེ་མོ་རེད་མོ། དེབ་འདི་ཁྱེད་ཅིག་དབྱིན་ཡིག་ནས་ཚུར་ར་བསྒྱུར་ནོ་འདྲ་འདྲ་དེ་མོ་ར། ཡང་ན་ཅིག་ཕྱོགས་བསྒྲིགས་འདྲ་མོ་ཡིན་ར། ཡང་ན་ཁྱེད་དེབ་འདི་མ་གཞི་བཞག་དང་ཁྱེད་ཀྱི་སང་གི་གསར་རྩོམ་ཡིན་ནོ་དེ་མོ་ཡིན་ར། ཨོ་བུན་རྒྱ་བུན་རྒྱ། ཨོ་དེར་དེར་ད་ལྟ་དེ་མང་བ་ཟིག་ངས་དེབ་དེ་ད་ཕལ་ཆེར་2021གི་ལོ་ལ་མ་ར་འགྲེམས་སྤེལ་ཡིན། དེ་གི་སྔོན་ན་ངས་བོད་ནང་ནས་འགྲེམས་སྤེལ་ཡིན་བསམ་ནས་དེ་བོད་དཔེ་རྟགས་ཡོད་ཁ། དཔེ་རྟགས་སོགས་བོད་ནང་ནས་ཉོས་དེ་མིན་ཡིན། ད་ལྟ་བོད་ནང་གཙོ་བོ་ངས་དེབ་དེ་བྲིས་དགོས་པའི་དམིགས་ཡུལ་གཙོ་བོ་ནང་གི་གཙོ་བོ་ངས་བོད་ནང་གི་རྩོམ་པ་པོ་ཅིག་ཡིན་སྲིད་གི་གཙོ་བོ་དེ་ཕལ་ཆེར་དུ་ཀློག་མཁན་དེ་དེ་ལ་དམིགས་ནས་བྲིས་དགོས་ནི་རེད་ད། ཀློག་མཁན་དེ་སུས་བྲིས་དགོས། ད་ཀློག་མཁན་དེ་ཕྱི་རྒྱལ་བ་ཡིན་སྲིད་གི་དེ་ལ་དཔག་པའི་ཅིག་བྱེད་དགོས། དེ་འོ་ཀློག་མཁན་དེ་བཙན་བྱོལ་ནང་གི་མི་ཅིག་ཡིན་སྲིད་གི་དེ་ལ་དཔག་པའི་ཅིག་བྲིས་དགོས་གི། ཀློག་མཁན་དེ་བོད་ནང་གི་མི་ཅིག་ཡིན་སྲིད་གི་དེ་ལ་དཔག་པའི་བྲིས་དགོས་གི་རེད། ད་ངས་དེ་གཙོ་བོ་གཙོ་བོ་དེ་བོད་ནང་གི་ད་ཅིག་ཉམས་ཞིབ་པ་དང་རྩོམ་པ་པོ། ཨོ། དེ་མི་ལ་དམིགས་ནས་བྲིས་ཡིན་བསམ་པ། ངེད་ཀྱི་བོད་ནང་གི་དཔེ་ཡག་གི་ཆེད་དུ་དེ་ད་ལྟ་དཔེ་རྟགས་དང་ཀུན་པོ་ཉོས་ཡ་ཡིན། ད་དེ་ཉོས་ནས་བྱས་ན་བོད་ནང་དུ་ད་དེ་ཆབ་སྲིད་ཀྱི་གནད་དོན་མང་དུ་དཔར་ཐུབ་མ་སོང་། ད་གི་ད་དེ་2021ལོ་རྒྱ་གར་ནས་དེ་ད་དཔར་སྐྲུན་བྱས་འགྲེམས་སྤེལ་ཡག་ནི་ར། དེ་ཡིན་བསམ་པ་ད་དེབ་དེ་དངོས་གནས་བྱས་ན་དེབ་དེ་མ་ར་ངས་འགྲེམས་སྤེལ་ཡིན་ཚར་ནས་མང་བ་ཞིག་ཁྱོད་དེབ་དེ་བསྒྱུར་རོགས་གི་གཅིག་གི་བསྒྱུར་ཡག་ཁ་བསྒྱུར་རོགས་གི་དེ་མིན་འགྲོ་ནི་ཡོད་གི། ད་ཡིན་ནི་དངོས་གནས་བྱས་ན་ད་དོན་དམ་པའི་ངས་དེབ་དེ་བསྒྱུར་ནི་མ་རེད། དེབ་དེ་ལྟར་བསྒྱུར་ཡོད་ནི་མ་རེད། ད་དེབ་དེ་ཉིད་ག་རེ་ཆི་མོ་བྲིས་ཡོད་ཟེར་ཡིན། དེབ་དེ་གི་ནང་དོན་ད་མི་སྣ་གཅིག་དུས་རབས་ 20པའི་མགོ་ལ་བྱུང་བའི་བོད་ཀྱི་ཉེ་རབས་ལོ་རྒྱུས་ཀྱི་ཆ་སྐབས་མི་སྣ་གཅིག་གི་ལོ་རྒྱུས་ཆ་ཚང་བ་ཡིན་པ་བྱས། དེ་ཡང་གཅིག་དེབ་གསུམ་བཞི་དེ་མོ་ཟིག་ཀློག་ནས་དེའི་ནང་གི་གནད་དོན་གྱི་ལོ་རྒྱུས་ཆ་ཚང་བ་ཡིན་པ། ད་གི་བོད་ནང་ནས་ཅིག་མ་གོ་བ་མ་ཐོས་པ་མི་གསལ་བ། འོ་དེ་མོ་མང་པོ་ཅིག་ཚུར་ར་བསྡུས་ནས་ལོ་རྒྱུས་མགོ་མཇུག་བར་གསུམ་ཚང་བ་ཡིན་པ་ཞིག་ལ་ཅིག་ཡང་ཆི་ཟིག་གོ་ནི་བོད་ནང་གི་ཆི་ད་ཅིག་མ་གོ་ནི་མ་ཐོས་ནི་དེ་མོ་ཟིག་ཚུར་ར་ད་བྲིས་ཟིན་ན་རེད། བརྩམས་ཟིན་ན་རེད། དེ་མོ་ཟིག་མ་གཏོགས་དེ་བསྒྱུར་ཏག་ཏག་མ་རེད། བསྒྱུར་འདྲ་བོ་ད་ཁོ་ད་དབྱིན་ཇིའི་དེབ་ཅིག་ད་ལྟ་ཨ་རི་བ་དེ་White Lama ཟེར་དེབ་དེ་མོ་ཚོ་དེ་ཚུར་ར་ཇི་མ་ཇི་བཞིན་བསྒྱུར་དགོས་དེ་བསྒྱུར་ཡོད་པ། དེའི་ནང་ནས་ག་རེ་བོད་ལ་མཁོ་རྒྱུ་དང་ད་ཉེ་རབས་ལོ་རྒྱུས་ལ་མཁོ་རྒྱུ་ཆེ་ག་དེ་ཁ་མ་ཚང་ན་ཨ་ནི་དེབ་གཞན་དང་གཞན་ནས་ཚུར་ར་ཁ་བསྐང་བྱས། ཨ་ནི་ཅིག་ལོ་རྒྱུས་ཆ་ཚང་བ་ཅིག་དེ་དེ་མོ་ཟིག་རེད། ད་གཙོ་བོ་གཙོ་བོ་ཟེར་ན་དེ་བསྒྱུར་ནི་མ་རེད། ད་དེ་གསར་དུ་བྲིས་ནི་རེད་ཟེར་རེད། བོད་ནང་ན་ཞིབ་འཇུག་ཡེད་མི་ཐུབ་ནོ། བོད་ནང་ནས་འདིའི་སྐོར་ར་ལྟ་མི་ཐུབ་ནོ་འདི་དམིགས་ཡུལ་ད་བཏང་ངས་ད་དཔེ་དེབ་འདི་མོ་ཟིག་བརྩམས་ནི་ཡིན་ཟེར་ཏེ་གསང་བ་བྱུང་སོང་། དེ་གལ་ཆེན་པོ་རེད། དེང་སང་བོད་ནང་ན་བོད་ཀྱི་གནས་ཚུལ་ལ་ཞིབ་འཇུག་ཡེད་དགོས་ན་གནས་ཚུལ་མང་ང་ཟིག་ར་རྒྱུ་ཆ་མང་ང་ཟིག་ཀློག་ཐུབ་གོ་ནོ་མ་རེད། ལྟ་ཐུབ་གོ་ནོ་མ་རེད། བཀག་རྒྱ་གི་དབང་གིས་ཆབ་སྲིད་ཀྱི་གནད་དོན་གྱི་དབང་གིས་ཞིབ་འཇུག་རྒྱུ་ཆ་མང་ང་ཟིག་རག་ཐུབ་གོ་ཡོད་ནོ་མ་རེད། འདི་གནས་ཚུལ་ཧ་ཅང་གི་གལ་ཆེན་པོ་ཟིག་རེད། ཁྱེད་ཀྱི་སང་གི་དགོངས་གཞིའི་ནང་ང་དེ་ཧ་ཅང་གི་རྩ་ཆེན་པོ་དེ་འདྲ་རེད། དེ་ན་དེབ་འདི་ནང་བཤད་ཀྱི་ན་དེབ་རང་ངོས་ནས་བཤད་ཀྱི་ན་བོད་ཀྱི་ཉེ་རབས་ཀྱི་ལོ་རྒྱུས་རེད། དེའི་ནང་ན་མི་སྣ་གཙོ་བོ་སུ་དང་སུ་ཟིག་ཡོད་ནི་རེད། ད་ཁྱེད་གོང་དུ་གསུངས་སོང་། འདིའི་ནང་ན་གནས་ཚུལ་མང་ང་ཟིག་བོད་ནང་ན་ཤེས་མི་ཐུབ་ནོ་འདི་མོ་མང་ང་ཡོད་གི་ཟེར་གོ་གི། དེ་ཚོ་སུ་སུ་རེད། གནས་ཚུལ་དེ་ཚོ་རིགས་ཁྱེད་ང་ངོ་སྤྲོད་ཟིག་བྱེད་ར། ང་ཚོ་ག་རླུང་འཕྲིན་གསན་མཁན་རྣམ་པ་ལ། ད་དེ་ད་ལྟ་དེ་ངས་ད་ལྟ་ཨ་རི་བ་བླ་མ་དཀར་པོ་བཟོ་རྒྱུ་དེབ་དེ་གི་དེ་གཙོ་བོ་བོད་ཀྱི་ལོ་རྒྱུས་ཡིན་པ། དེ་ནང་བོད་ཀྱི་ཉེ་རབས་ལོ་རྒྱུས་བྱས། ད་དེ་ནང་གི་ལོ་རྒྱུས་ཀྱི་མི་སྣ་གཙོ་བོ་གསུམ་ཡོད་ནི་རེད། གཅིག་དེ་ད་སྐབས་དེ་གི་ད་བོད་ཀྱི་ཆོས་སྲིད་གཉིས་ཀྱི་བདག་པོ་འཛིན་ན་རེད། ཆོས་སྲིད་གཉིས་ཀྱི་དབུ་ཁྲིད་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གི་སྐོར་གཅིག་དེ་ནས་དེ་སྐབས་དེ་ད་ང་ཅག་གི་ཅིག་མཁས་དབང་ད་དགེ་འདུན་ཆོས་འཕེལ་གྱི་སྐོར་གཅིག་དེ་གི་དེ་ནང་ན་ད་ད་ལྟ་དེའི་དེབ་ཀྱི་ཁ་བྱང་དང་འབྲེལ་ནས་ཨ་རི་བ་བླ་མ་དཀར་པོ་བཟོ་རྒྱུ། འོ་དེ་གསུམ་གྱི་ལོ་རྒྱུས་ཅིག་རེད། དེ་གསུམ་གྱི་ལོ་རྒྱུས་དེ་ཡང་ཕར་ཚུར་འབྲེལ་བ་ཡོད་ནི་མ་གཏོགས་འབྲེལ་བ་མེད་ན་མེད་ན་རྒྱལ་ཚབ་རིན་པོ་ཆེའི་ལོ་རྒྱུས་ཁ་ར་ཁ་གཙང་ཡིན་ན། ཡང་ཨ་རི་བ་བླ་མ་དཀར་པོ་དེའི་ལོ་རྒྱུས་ཁ་གཙང་ཡིན་ན། དགེ་འདུན་ཆོས་འཕེལ་ལོ་རྒྱུས་ཁ་གཙང་ཡིན་ན་མ་དེ་གསུམ་ཀ་ཕར་ཚུར་ལོ་རྒྱུས་འབྲེལ་བ་ཡོད་པའི་ཐོག་ནས་གནས་ཚུལ་ཅིག་མགོ་ནས་མཇུག་བར་དུ་ཆ་ཚང་རེད། ད་དེ་ཅིག་ར། དེའི་ནང་ནས་ད་ལྟ་གང་ལ་ཁྱོས་དྲིས་པ་ནང་བཞིན་ད་དེའི་ནང་བོད་ནང་གི་མཐོང་མ་ཐུབ་པ་གོ་མ་ཐུབ་པ་ཤེས་མ་ཐུབ་པ་ད་རེད། ད་ཡོད་རེད་ཟེར་གི་གཙོ་བོ་དེ་སྐབས་ད་ང་ཚོ་ད་དེ། ད་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ཆ་བཞག་པ་མཚོན་པ་ཡིན་ན་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དེའི་སྐབས་སུ་ཨ་རི་ལ་འབྲེལ་བ་ཤུགས་ཆེན་པོ་ཅིག་གནང་ཡོད་ནི་རེད། དེའི་སྐོར་དེ་ང་ཅག་གིས་ད་དེ་ལོ་རྒྱུས་དེ་ཉེ་རབས་བོད་ཀྱི་ལོ་རྒྱུས་ཡིན་པ་གང་ཞིག་ལ་ཅིག་ང་ཅག་གིས་ད་བོད་ཀྱི་ད་ལྟའི་གི་གནས་སྟངས་ལ་གལ་ཆེན་པོ་ཡིན་པ། ད་དཔེ་མཁོ་ཡ་ཡིན་པ། ད་ཤེས་དགོས་ཀྱི་ཟིག་ཡིན་པ་གང་ཞིག་ལ་བོད་ནང་གི་ད་ལྟ་ཐུབ་པོ་ཡོད་ནི་མ་རེད། འོ་དེ་ཡིན་ཙང་པ་ད་རྒྱལ་ཚབ་རིན་པོ་ཆེ་དང་ཨ་རིག་པ་གི་འབྲེལ་བ་དང་ཨ་རིག་ལ་བར་འབྲེལ་བ་ཡིན་ནོ་དེའི་སྐོར་གཅིག་ཡོད་ནི་རེད། ད་གི་དེ་ནས་ལོ་རྒྱུས་ཡང་གལ་ཆེ་གཅིག་དེ་ད་ང་ཅག་གི་དགེ་འདུན་ཆོས་འཕེལ་ཟེར་གི་ད་ཚང་མ་གི་ཅིག་ཆེ་ཚུགས་པ་ད་རང་བཞིན་ཀུན་པོ་གི་ཅིག་ ད་བོད་ཀྱི་དུས་རབས་20་པའི་ནང་ད་མཁས་པ་སྐད་གྲགས་ཡིན་པ་ཚང་མས་ཤེས་གོ་ནི་རེད། དེའི་ཐོག་ལོ་རྒྱུས་ཞིབ་འཇུག་ཡིན་ན་གཅིག་གི་མང་ནི་རེད། ཡིན་ནའི་ད་དགེ་འདུན་ཆོས་འཕེལ་ཚང་ཨ་རི་ལ་ཕེབས་ཡག་གི་མི་དགོངས་པ་ཡོད་ནི་འཆར་གཞི་ཡོད་ནི་རེད། དཔེ་ཕེབས་ཡག་གི་ཆེད་དུ་དཔེ་ཆི་བཟོ་དགོས་འདུག་ད། དཀའ་ཁག་མང་བ་ཟིག་རིག་གོ་ནི་ཟེར། དེའི་གི་བརྒྱུད་རིམ་ཆ་ཚང་བ་དེ་ང་ཅག་བོད་ཀྱི་ནང་ནས་ད་ལྟ་ད་དགེ་ཆོས་ཀྱི་ཞིབ་འཇུག་བཟོ་རྒྱུ་དང་ད་དགེ་ཆོས་དང་འབྲེལ་ནས་བརྩམས་ཆོས་མང་བ་ཡོད་གི། ད་དེ་སྐོར་ནས་ཟེར་ར་ད་དགེ་འདུན་ཆོས་འཕེལ་ཨ་རི་ལ་འགྲོ་རྩིས་ཡིན་ཡོད་ནི་རེད། དེ་མིན་ཟིག་མ་གཏོགས་ད་དེའི་ལོ་རྒྱུས་ཆ་ཚང་བ་དེ་ཁྱོན་ནས་བོད་ནང་གི་ད་ལྟ་ཞིབ་འཇུག་ཡིན་ན་དོ་མཐོང་དཀོན་གི་འདུག་དེ་བསམ་པ་ད་ལྟ་ཨ་རི་བ་བླ་མ་དཀར་པོ་བཟོ་རྒྱུ་དེ་ག་རེ་རེད། ད་ལྟ་དགེ་འདུན་ཆོས་འཕེལ་དང་དགེ་འདུན་ཆོས་འཕེལ་ཨ་རིར་འགྲོ་རྒྱུ་དང་འབྲེལ་བ་ཡོད་ཅིག་ད་གི་ད་ལྟ་ཨ་རི་བ་བླ་མ་དཀར་པོ་དེ་ཡང་རྒྱལ་ཚབ་རལ་གྲི་རིན་པོ་ཆེ་ཨ་རི་ལ་འབྲེལ་བ་ཡོད་དུས་བསམ་པ་ཡང་འབྲེལ་བ་ཡོད་ཅིག་འོ་དེ་ཆ་ག་ད་ནི་ང་གཉིས་ད་མ་ན་འཇིག་ཡ་ཡོང་རྒྱུ་རེད། ད་འོ་དེ་ཆ་པོ་ང་ཆ་གི་ད་ལྟ་ཆི་ཟིག་གོ་ཉེ་རབས་ལོ་རྒྱུས་ནང་འཁོད་ཡ་ཡིན་པ་གང་ཞིག་ལ་ཡང་ཅིག་བོད་ནང་ནས་རིག་མི་ཐུབ་པ་ཤེས་མི་ཐུབ་པ་འོ་དེ་མི་ཟིག་འོ། གཙོ་བོ་དེ་ཆ་ག་གཅིག་ཡོད་ནི་རེད། ད་ས་བ་འདྲ་བོ་ཟིག་ཤེས་དགོས་ནི་ཟིག་ག་ད་ཅིག་མང་ཚོགས་ཟིག་ན་ཆོག་གི། དཔེ་ཆ་ཀློག་ནོ་ཟིག་ག་ཆོག་གི། དཔེ་ཀློག་ཟིག་གི་ངོས་ནས་བཤད་ན་ཧ་ཅང་གི་ཤེས་དགོས་ནི་ཡང་གནས་ཚུལ་ཟིག་ཡོད་གི། ཨ་རི་བ་བླ་མ་དཀར་པོ་ཟེར་གོ་ནོ་དེ་སུ་ཟིག་ཡིན་ནི་རེད། ཁོ་ད་ཕྱི་གླིང་བ་ཟིག་རེད། མིང་བླ་མ་དཀར་པོ་ཟེར་གོ་ནོ་གི་མིང་དེ་ཆི་ག་ཟིག་ཐོགས་ནི་རེད། དེའི་སྐོར་གྱི་སྐུ་སང་གི་ཅིག་གསུང་རོགས་བྱོས་ར། ཨོ་ཡོ་ཡོ་ཡོ། ད་དེ་ན་ཨ་རི་བ་བླ་མ་དཀར་པོ་བཟོ་རྒྱུ་དེ་མྱི་ཏག་ཏག་བོ་དེ་ཡིན། ད་ལྟ་ཨ་རི་བ་མྱི་ཅིག་རེད་ཁིར་ག་ཨ་རི་བ་མྱི་ཅིག་ཡིན་པ་ཅིག་ད་ལྟ་ཨ་རི་བ་མྱི་དེ་བྱས་ར་ད་ལྟ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ད་གི་ད་ལྟ་ཆི་ཟིག་གོ་འདུག་དེ་དགེ་འདུན་ཆོས་འཕེལ་ད་ལྟ་ཨ་རི་བ་བླ་མ་དཀར་པོ་ལོ་མཉམ་འདྲ་བོ་རེད་ཚང་མ། ད་ལྟ་ཨ་རི་བ་བླ་མ་དཀར་པོ་དེ་ཁོ་སྐད་སྐྱེས་རྒྱུ་ཨ་རི་ལ་སྐྱེས་ཡོད་ནི་རེད།1908་ཀྱི་ལོ་སྐྱེས་ཡོད་ནི་རེད་གོ། འོ་ད་ཅིག་བྱས་ཁོ་རང་གི་མྱིང་ཏག་ཏག་དེ་ཨིན་ཇི་ནང་དེ་ཟེར་ནི་ཐིའུ་བི་ནེ་ཙི། ཐི་སོ་བི་ནེ་ཙི་ཟེར་ནི་རེད། དེ་མི་ཟིག་ཡིན་པ་བྱས་ཁིར་ཀ་ད་ལྟ་ད་དེ་ཆི་ཟིག་བོད་ཀྱི་ནང་ཆོས་ལ་ད་འབྲེལ་བ་ཡོང་སྟངས་དེ་གཙོ་བོ་དེ་རེད། ད་གཙོ་བོ་ད་ལྟ་དེ་ད་ལྟ་དེ་བསྟན་དང་པོ་དེ་བླ་མ་དཀར་པོ་སུ་ཡིན་བཙལ་དང་པོ་ཡིན་དུས་ཙམ་པ་ད་ལྟ་དེ་ཨ་རི་བ་ཅིག་ཡིན་པ་བྱས། དེ་ཁོ་བླ་མ་དཀར་པོ་ཚོ་ཐོགས་དགོས་པའི་རྒྱུ་མཚན་དེ་ཁོ་བོད་ལ་ཡོང་། བོད་ལ་ཡོང་ནས་ད་ལྟ་རྒྱལ་སྲས་རྭ་སྒྲེང་རིན་པོ་ཆེ་མཇལ། སེ་འབྲས་དགེ་གསུམ་དེ་ཚོ་མཇལ། ད་གི་བླ་མའི་ད་དེ་ནས་ད་ལྟ་དེ་བླ་མ་མང་ཟིག་ནས་དབང་ལུང་མང་ཅིག་ཞུ། ཁོ་གཅིག་གི་ཉམས་ད་གཙོ་བོ་བོད་ཀྱི་གསང་སྔགས་ཉམས་ལེན་ཅིག་བྱས་ནས་ད་གི་ཁོ་ཁིར་ཀ་ཁོ་བླ་མ་ཡིན་ཟེར། ད་བོད་ཀྱི་དཔེ་ཁོ་ར་དེ་སྐབས་སུ་ང་ཅག་གི་བོད་ལ་ཕྱི་གླིང་བ་ཡོང་རྒྱུ་གཅིག་དཀའ་ནི་རེད། ཁོ་དེ་སྐབས་སུ་བོད་ལ་ཡོང་ཐུབ་ཡོད་ནི་རེད། ད་ཁོས་བཤད་ད་ག་ཚོད་ཕྱི་གླིང་བ་སུ་གཅིག་ལ་ཐོབ་མ་མྱོང་བའི་དབང་ལུང་མན་ངག་ཁོ་ཐོབ་ཡོད་ཟེར། ཁོ་ཕྱི་གླིང་བ་ཡིན་ཟེར། དེ་སྐབས་སུ་ང་ཅག་གི་ཕྱི་གླིང་བ་དང་མྱི་དཀར་འགྲོ་གི་མོ། ཁོ་གདོང་པ་དཀར་པོ་ཡིན་ཙང་ང་ཅག་གི་མྱི་བོད་ཀྱི་ད་ཕྱི་གླིང་བ་ད་དེ་ཡོ་རོབ་ཅན་པོ་ལ་མྱི་དཀར་བཟོ་ག་དེ་ཁོ་མྱི་དཀར་བཟོ། ཁོ་བླ་མ་ཡིན། དཀར་པོ་ཡིན། དེ་ཁོ་བླ་མ་དཀར་པོ་ཁུར་གི་གི་བཏགས་ཡོད་ནི་རེད། ད་དོན་དག་དེ་གང་རེད་ཟེར་ན་ཁོ་ཨ་རི་བ་ཡིན་པ་ཅིག་བྱས། བོད་ལ་ཡོང་། བོད་ནས་གསང་སྔགས་དེ་ཚོ་སྦྱངས། དེ་ཁོ་ཕྱི་རྒྱལ་ཧ་ར་ཨ་མི་རི་ཀ་སོང་ནས་ཁོ་གི་ད་ཁོ་བོད་ལ་སོང་ནས་དབང་ལུང་མན་ངག་ཞུས་ཡོད། ད་ཁོ་བླ་མ་ཡིན། ཁོ་བླ་མ་དཀར་པོ་ཡིན་ཟེར་ཁུར་གི་གི་བཏགས་རྒྱུ། ད་གཙོ་བོ་ཕྱི་གླིང་བ་ད་ཨ་རི་བ་བླ་མ་དཀར་པོ་ཚོ་མྱིང་ཐོགས་དགོས་པའི་རྒྱུ་མཚན་ད་མྱི་ལ་དེ་མོ་ཟིག་རེད་ཡ། ད་ནང་ཆོས་ཀྱི་ལ་ཀ་དོ་སྣང་ཡོང་དགོས་ནི་ཟིག་ཡིན་ན་ཁོ་གི་བོད་ཡིག་ཤེས་དགོས་དགོས་ཀྱི་རེད། དེ་མིན་ན་དེའི་སྐབས་དེ་དེ་བོད་ནང་ན་ཅིག་དབྱིན་ཇི་གི་ལ་ཀ་ཅིག་ཧ་ར་འགྲེལ་བཤད་རྒྱག་ཐུབ་ནོ་དེ་མོ་མང་ཡོད་ཀྱི་མ་རེད་མོ། དེ་ནི་ཁོ་གི་ཐོག་མ་དེ་བོད་ཡིག་གང་ནས་ཟིག་ནས་བསླབ་ཟིག་དེའི་སྐོར་དེ་ཨ་ལགས་ཚང་གི་ཅིག་གསུངས་དྲ། ཨོ་ལགས་སོ་ལགས་སོ། ད་དེ་ཡའི་བརྒྱུད་རིམ་ཟེར་འདི་གའི་རང་སེ་ཟེར་ད་ང་གཉིས་རང་སེ་དུ་བཤད་གོ། ད་ཅི་ན་ད་ལྟ་དེ་ཨ་རི་བ་བླ་མ་དཀར་པོ་ཁོ་ག་ཨ་རི་ལ་སྐྱེས། ཨ་རི་ནས་སློབ་སྦྱོང་ཡིན། ཨ་རི་ནས་ད་ལྟ་ཨ་རི་ནས་གཙོ་བོ་ཁོ་ཨ་རི་ནས་ད་ལྟ་དེ་གི་ད་ཡོ་ག་རྫོགས་པ་རེད། དེ་རིང་ཁ་སང་ང་ཚོ་ཡོ་ག་ཟེར་ཡིན་ན་ད་ལྟ་དེ་རེད། ལུས་སྦྱོང་ཟེར་ཡོ་ག་རེད་རེད། འདི་དང་ཨ་མི་རི་ཀ་ནས་ད་ལྟ་ཡོ་ག་རྫོགས་ཀྱི་དེབ་སྦྱངས། དེབ་སྦྱངས་ནས་ཁོས་སྦྱངས་པ་མ་ཚད་ཨ་ནི་ཁོས་ད་ལྟ་དེ་ད་ལྟ་ཨ་རི་གི་ཁེམ་བྷི་རིཇ་ཡུ་ནི་ཝར་སི་ཊི་ནས་ཁོ་གི་ཡོ་ག་གི་ཐོག་ལ་ཞིབ་འཇུག་སློབ་མ་བཏོན་ཡོང་ནས། ཞིབ་འཇུག་སློབ་མ་བཏོན་ཚར་བའི་རྗེས་ལ་ད་ཁོས་ག་རེ་ཟེར་ན་ད་དེ་ཡོ་ག་གི་ཐོག་ལ་ད་པ་དེ་ཡོ་ག་ཐོག་ལ་འབུམ་རམས་པ་གི་དེ་སློབ་སྦྱོང་ཡེད་ཡ་གི་བསམ་བློ་དེ་ཡོད་རེད། ཡིན་ན་ཡང་དེ་སྐབས་སུ་འབུམ་རམས་པ་ད་སློབ་སྦྱོང་ཡེད་ཡོ་གའི་ཐོག་འབུམ་རམས་པ་སློབ་སྦྱོང་ཡེད་རྒྱུ་སློབ་སྟོན་པ་ཡོད་ག་སློབ་སྟོན་པ་དགེ་རྒན་ཞིག་ཁྱོན་ནས་རག་གོ་ནི་མ་རེད། སློབ་སྟོན་པ་དགེ་རྒན་ཞིག་མ་རག་དུས་ཙམ་པ་ཨ་ནི་ཁོ་གི་ད་ཁོ་འབུམ་རམས་པ་ནི་བྱེད་ནི་བྱེད་དགོས་གོ། ད་དེ་ཐོག་ཅིག་སློབ་སྦྱོང་ཡེད་དགོས། འབུམ་རམས་པ་དགེ་རྒན་བསགས་དགོས་ཟེར་གི་ད་ཁོ་གཙོ་བོ་རྒྱ་གར་ཚུར་ར་ཡོང་བ་རེད། རྒྱ་གར་ར་ཡོང་དུས་ཙམ་པ་ད་རྒྱ་གར་གི་དེ་དུས་ཙམ་པ་རྒྱ་གར་གི་ད་ང་ཆ་གི་རྒྱ་གར་གི་ལ་ས་དུ་བྱུང་ད་དེ་རྒྱ་གར་གི་སྔགས་པ་ཆེན་པོ་ར་དེ་མི་མང་པོ་ཅིག་ཉིད་དང་ཐུག་འདི་ད་ཉིད་དང་འདོད་པ་ཁེངས་པ་ཞེ་ཡོང་ནི་མ་རེད། དེ་ནས་ཉིས་སྟོང་གི་ཐུགས་རྗེ་ཟེར་ཡ་དང་ད་དེ་ད་ང་ཅག་གི་དེ་བར་དོ་ཐོས་གྲོལ་བཟོ་ཅིག་ད་ཤེས་གི་རེད། བར་དོ་ཐོས་གྲོལ་དེ་དབྱིན་ཇི་ནང་ཐོག་མ་བསྒྱུར་ནི་ཟེར་ཡ། ད་ལྟ་ད་ཕལ་ཆེར་དེ་ཨ་མི་རི་ཀ་ཡང་དབྱིན་ཇི་ཡིན་གཅིག་ཡིན། ད་ལྟ་ཨི་ཝན་ཝེན་ཟེར་བརྗོད་ནི་རེད། དེ་བར་དོ་ཐོས་གྲོལ་དེ་ཐོག་མ་དབྱིན་ཇི་ནང་བསྒྱུར་ནི་རེད། ཁོ་དེ་དེ་ཚོ་ཚང་མ་ཁོ་དེ་དེ་ལ་ཡོད་རེད་དེ། ཀ་ལོན་སྦུག་ལ་ཡོད་རེད། ཀ་ལོན་སྦུག་ལ་ཁོ་ད་ད་ལྟ་དེ་ད་ལྟ་ཨ་རི་བ་བླ་མ་ཀ་རུ་ཐུག་ད་ག་དེ་ད་ལྟ་ད་ལྟ་དེ་བར་དོ་ཐོས་གྲོལ་བསྒྱུར་མཁན་ད་ལྟ་དབྱིན་ཇིའི་མྱི་ཨི་ཝན་ཝེན་དེ་གི་ཨ་ནི་ཁོ་ལ་ཅིག་ད་ཁྱོད་ཀྱི་དེ་གཙོ་བོ་ཡོ་ག་གི་ཐོག་ལ་སྦྱང་བ་ཡིན་ན་རེད། དེ་དང་འབྲེལ་ནས་ད་ཡོ་ག་དེ་གཙོ་བོ་ད་སྔགས་དང་འབྲེལ་འདུག་ར། ད་དེ་ཚོ་ད་བོད་བརྒྱུད་ནང་བསྟན་གྱི་ནང་ལ་སྔགས་སྐོར་ལ་དཔེ་ཡག་པོ་ཡོད་རེད། ད་ཁྱོད་བོད་ཀྱི་དེ་ཆོས་དེ་སྦྱང་ཐུབ་ན། ཁྱོད་དཔེ་སྔགས་དེ་སྦྱང་ཐུབ་ན། ད་ཚུར་ད་ལྟ་དེ་ཡོ་ག་སྦྱང་ཙམ་པ་ད་ལྟ་ང་ཚོ་ད་སྔགས་ན་ནཱ་རོ་ཆོས་དྲུག་ཟེར་དུས་ཙམ་པ་ད་དེ་ནང་ལ་ཡོ་ག་དང་རྩ་རླུང་ཐིག་ལེ་ད་དེ་མང་ཡོད་གི་རེད། ཨོ་དེ་ཡོད་དུས་ཙམ་པ། ཁོ་ཁོས་མཚམས་སྦྱོར་བྱས་ནས་དེ་གི་ཡང་དགེ་སློང་མི་འདྲ་ཅིག་དགེ་སློང་ཇི་ནི་ར་ཟེར་ཚོ་ཅིག་བཟོ་འདི་རེད། དེ་གང་རེད་ཟེར་ན་དེ་དེ་མྱི་དང་གལ་ཆེན་པོ་ཞིག་ད་ལྟ་དགེ་འདུན་ཆོས་འཕེལ་དང་མཉམ་དུ་སྤྱོད་འཇུག་ཆེན་པོ་དབྱིན་ཇི་ནང་བསྒྱུར་ནོ་དགེ་སློང་དེ་རེད། ཡིན་ན་བོད་རིགས་རེད། ཁོ་ཁོ་མི་དགེ་སློང་ཇི་ནི་ར་ཟེར་ཟེར་ནི་རེད། ད་ལྟ་དེ་དབྱིན་ཇི་གི་ད་ལྟ་ཨི་ཝན་ཝེན་ཚི་གིས་ད་ལྟ་ཨ་རི་བ་བླ་མ་ཀ་རུ་དེ་དགེ་སློང་ཇི་ནི་ར་ཟེར་ལ་ངོ་སྤྲོད་བྱས། དགེ་སློང་ཇི་ནི་ར་ཟེར་གིས་ད་ལྟ་དེ་ད་ལྟ་དེ། ཕལ་ཆེར་དེ་འབྲས་ལྗོངས་ལ་བསྡད་མཁན་དང་ལ་ཤན་ལ་བཞུགས་མཁན་བླ་མ་ཞིག་ངོ་སྤྲོད་བྱས་ནས། དེ་གི་བླ་མ་དེ་མདུན་ནས་ཁོས་དཔེ་སྐོར་ཏོག་ཙམ་གསང་སྔགས་སྐོར་ལ་ཕར་ཚུར་དྲི་བ་དྲིས་ལན་འདྲ་བོ་ཅིག་སྐད་སྒྱུར་དེ་དུས་ཚང་མ་སྐད་སྒྱུར་ཡོད་ན་རུང་ནང་ཆོས་ཤེས་ཀྱི་མ་རེད། ཁོ་ལ་དཔེ་བློ་ལ་སྤྱིར་བཏང་ཁོ་གི་རྩ་རླུང་ཐིག་ལེ་ད་དེ་སྐོར་འདི་གའི་ཤེས་ཡོད་མི་འདྲ་ད། གཙོ་བོ་དེ་ཧིན་དུ་ཆོས་སྦྱངས་ནས། དེ་གི་ཁོ་ལ་དེའི་སྐབས་སུ་ཁོ་གི་ད་ལྟའི་བླ་མ་དེ་ཁོ་ལ་དཔེ་ངོ་སྤྲོད་ཡག་པོ་དཔེ་ཡིན་ཡོད་ནི་རེད། ངོ་སྤྲོད་དུས་ཙམ་པ་དེ་ཉིན་མོ་གཅིག་བློ་ལ་སོང་ཡིན། ཨོ་ད་དངོས་གནས་ད་འོང་ངེད་ཀྱི་བོད་སྐད་ཅིག་ཤེས་པ་ཡིན་ན་བོད་སྐད་བོད་ཡིག་ཅིག་ཤེས་པ་ཡིན་ན། ཨོ་ད་བླ་མ་དེ་མདུན་ནས་ཅིག་གསང་སྔགས་ཀྱི་སྐོར་ལ་རེད། ད་གི་ཡོ་ག་གི་སྐོར་ལ་རེད། མང་ལེན་རྒྱུ་གི་བསམ་མི། ད་གི་ཉིན་དང་ཀ་ལོན་སྦུག་ལ་ཀ་ལོན་སྦུག་ལ་བསྡད་བྱས་བ་སྤུ་ཐང་ཆེན་གྱི་མདུན་ནས། དེ་1937ལོ་རེད། 37 36གི་ལོ་མཇུག་གི་སྤྱི་ཟླ་9པ་ནས་37གི་སྤྱི་ཟླ་5པ་6པ་བར་དུ་ཟླ་བ་ཕལ་ཆེར་བརྒྱད་ཙམ་ད་ལྟ་བ་སྤུ་ཐང་ཆེན་ཤེས་ཀྱི་རེད། ད་བ་སྤུ་ཐང་ཆེན་དེ་སྐབས་སུ་མི་སྣ་སྐད་གྲགས་ཆེན་པོ་རེད། ང་ཚོ་གི་ད་བོད་ཡིག་གི་གསར་འགྱུར་མེ་ལོང་བོད་ཡིག་གི་གསར་འགྱུར་ཚགས་པར་སྟོན་མཁན་ཐོག་མ། བ་སྤུ་ཐང་ཆེན་གྱི་མདུན་ནས་ཉིན་དང་གི་བོད་ཡིག་སྦྱངས་བྱས། དེ་ནས་ཁོ་གིས་དེ་སྐབས་སུ་ད་བོད་ནས་ཡོང་མཁན་ཀ་ལོན་སྦུག་ལ་བོད་ནས་ཡོང་མཁན་མི་སྣ་མང་པོ་ཡོད། དེ་ཚོ་ཐུག་འཕྲད་བྱས། ད་གི་དེ་སྐབས་སུ་དགེ་འདུན་ཆོས་འཕེལ་ཁོ་ངོ་ཤེས་པ་ཆགས་ཡོད་རེད། འོ་དེ་མིན་ཅི་ད་ཁོ་བོད་སྐད་བོད་ཡིག་དེ་མིན་སྦྱངས་པའི་ཐོག་ནས་ཨ་ནི་ཁོ་གིས་བོད་ཀྱི་ཆོས་ལ་དོ་སྣང་ཡོང་ཡ་ད་བོད་སྐད་བཤད། འོ་དེ་མིན་ཙིག་རེད་ཡ། ད་བརྒྱུད་རིམ་འདྲ་བོ་དེ། རྒྱ་གར་གི་ཅིག་ཀ་ལོན་སྦུག་གི་ཕྱོགས་ན་ཅིག་བ་སྤུ་ཐང་ཆེན་ཡིན་ན་ད་ཧ་ཅང་གི་སྐད་གྲགས་ཆེན་པོ་དེ་མོ་གསར་འགྱུར་མེ་ལོང་འདོན་མཁན་གི་དེ་མོ་མི་སྣ་སྐད་གྲགས་ཅན། ཁ་བཏུས་དེ་ཡིན་གྱི་ན་ཧ་ཅང་གི་ལོ་རྒྱུས་གི་ལ་སྐད་ཆ་ལེན་རྒྱུ་གྱི་ན་གནད་འགག་ཆེན་པོ་ཟིག་གི་དུས་སྐབས་ནང་ད་གི་ཟིག་རེད། ཁ་བཏུས་དེ་ཁུ་གི་ད་བ་སྤུ་ཐང་ཆེན་གི་མདུན་ནས་ཁུ་གི་བོད་ཡིག་འབྲི་ཀློག་ཟེར་ན་ཆོག་གི། ད་དེ་ནས་བོད་ཡིག་སྦྱངས་ཟེར། དེ་ནས་ད་ཁུ་གི་བསམ་བློ་དེ་གི་སྒང་གི་ད་ཁོ་ཡང་ཅིག་བོད་ནང་ཡོང་རྒྱུ་གི་བསམ་བློ་དེ་གི་སྐྱེས་ཡོད་ཀྱི་རེད། ད་དེ་ན་ཁ་བཏུས་དེ་ཚོ་མཚོན་གྱི་ན་ཅིག་བོད་ནང་ཡོང་རྒྱུ་ཟེར་ན་ཆོག་གི། ལྷ་ས་འགྱོ་རྒྱུ་དེ་ལས་སླ་བོ་ཟིག་མ་རེད་མོ། དེ་གི་དུས་སྐབས་དེ་གི་སྤྱི་ཚོགས་གི་ནང་ཅིག་ཧ་ར་ཚ་ར་ཅིག་ལྷག་པར་དུ་ཕྱི་གླིང་བ་ཟིག་ཧ་ར་ཚ་ར་འགྱོ་དགོས་ན་ཧ་ཅང་གི་དཀའ་མོ་རེད་མོ། ལྷག་པར་དུ་ཁོ་ལྷ་ས་ཆི་ག་ཟིག་སླེབས་སོང་ནི་རེད། ཨོ་བིན་རྒྱ་ད་དེ་མི་ཟེར་རེད། གཙོ་བོ་ད་ངེད་རང་ཀ་ལོན་སྦུག་ལ་བསྡད། ད་ཀ་ལོན་སྦུག་ནས་ཁོ་གི་ད་ལྟ་བ་སྤུ་ཐང་ཆེན་ནས་ད་དེ་བོད་ཡིག་སྦྱངས། ད་ག་དེ་བླ་མ་རེད། ལ་ཤན་བླ་མ་བཟོ་ཞིག་དེ་དུས་ནས་ད་གསང་སྔགས་རེ་སྦྱངས། དེ་མི་ཟེར་ད་ཁོ་མི་ཤ་གི་ད་དངོས་གནས་ད་གསང་སྔགས་སྦྱང་དགོས་ན་བོད་ལ་འགྲོ་དགོས་རེད། བོད་ལ་རྒྱུད་གྲྭ་སྟོད་སྨད་ཡོད་ན་བོད་ལ་བླ་མ་ཡོད་ན་དེ་མི་ད་མང་གོ་གི་རེད། དེ་ས་ད་ཁོ་བོད་ལ་དཔེ་འགྲོ་ཡ་གི་འདུན་པ་དཔེ་ཡོང་གི་ཡོད་རེད། ད་ཡིན་ནའི་ཁོ་ཡིན་ཁོ་གཙོ་བོ་ཁོ་སེ་འབྲས་དགེ་གསུམ་དང་ད་རྒྱུད་གྲྭ་སྟོད་སྨད། ད་དེ་སྐབས་སུ་བོད་ཀྱི་བླ་ཆེན་དེ་ག་མཇལ་བསམ་དགོས། ད་དེ་སྐབས་སུ་བོད་ཀྱི་ལྷ་ས་འགྲོ་རྒྱུ་ཚོ་ད་དེ་སྐབས་སུ་དཔེ་བཞག་ན་ད་ཟླ་བ་ནང་འགྲོ་རྒྱུ་དེ་འདྲ་རེད། ཅིག་དཀའ་ནི་རེད། ད་ཅིག་ཐར་གི་ཡོད་མ་རེད། གཅིག་ན་བོད་ཀྱི་ཡོད་མཁན་ཅིག་དགོས་ནི་མ། གཉིས་ན་དེ་སྐབས་སུ་ད་དེ་སྐབས་སུ་རྒྱ་གར་དབྱིན་ཇི་གི་བཟུང་བསྡད་ཡོད་གི་རེད། རྒྱ་གར་དབྱིན་ཇི་བཟུང་བསྡད་དུས་དབྱིན་ཇི་གི་བོད་དུ་ཅིག་ཟ་སེམས་ད་དེ་མང་བཟོས་དུས་ཙམ་པ། དབྱིན་ཇི་ཡིན་ནའི་རེད། ཕྱི་རྒྱལ་རིག་མེད་ད་དབྱིན་ཇི་མིན་ནོ། ད་ཨ་མི་རི་ཀ་ཡིན་ནའི་རེད། དེ་མི་ཚང་གི་ཡོ་རོབ་གི་ད་དེ་འཇར་མ་ནི་ཅང་པོ་ད་ཧྥ་རན་སི་ཅང་པོ་དེ་མི་རིགས་ཁྱོན་ནས་ཕྱི་རྒྱལ་ར་བོད་ལ་བཏང་གི་ཡོད་ནི་མ། ད་དེང་སང་བོད་ནས་ཡོང་མཁན་ཅིག་གོ་མ་ཁྱེད་ཚོས་ཟེར། ད་བསྟན་དགྲ་ཕྱི་གླིང་བ་ཟེར། ངེད་ཅག་གི་བསྟན་པའི་དགྲ་བོ་ཕྱི་གླིང་བ་རེད་ཟེར་དེ་ཡོངས་གྲགས་གཏུབ་བཤད་དེ། ད་ཁོ་ལ་དཔེ་དེ་སྐབས་སུ་བོད་ནང་ཡོང་ཅིག་བཀག་འགོག་ཡོད། ད་ཁྱོད་བཤད་པ་ན་ཞིག་ཅིག་བཀག་འགོག་ཆེ་ནི་རེད། ད་ཡིན་ན་ཡང་ངས་ད་ཨ་རི་བ་བླ་མ་ཀོ་ཏུ་མྱི་དེ་ཐབས་ལ་མཁས་པ་འཇོན་པོ། མི་རྣམ་རིག་ཅན་ཅིག་ཡོད་ནི་རེད་ཡ། ད་དུ་དེ་ཅི་བསམ་པ་ད་ཁོ་བོད་ལ་འགྲོ་དགོས་ལ་དེ་སྔ་ལ་དེ་སྔོན་ན་ཁོ་ལྷ་ས་འགྲོ་དགོས་ལ་ དེ་ང་ཁོ་རྒྱང་གཟིགས་ཁང་དུ་རྒྱང་གཟིགས་པོ་དང་ཁོ་འགྲོ་ཐུབ་དགོས་ད། རྒྱང་གཟིགས་ཁང་དེ་ད་ལྟ་དེ་སྐབས་སུ་ད་ཡང་དེ་ལོ་རྒྱུས་དེ་འདི་གའི་ཧ་ར་ཕྱི་ལ་སོང་སྲིད་གི། ཡ་ལོ་50་60་སྔོན་ལ་ད་ཕལ་ཆེར་30་སྔོན་ལ་སོང་སྲིད་1904་དབྱིན་ཇིས་བོད་ལ་དམག་རྒྱག་པ་ག། རེད་རེད། དེ་ཙམ་པ་དམག་རྒྱག་དུས་ཙམ་པ་བོད་ཀྱི་དམག་ཤོར། བོད་ཀྱི་དམག་ཤོར་ནས་ད་བོད་དང་དབྱིན་ཇིའི་བར་དེ་ཆིངས་ཡིག་བཞག། ཆིངས་ཡིག་ནང་ལ་ད་ཆིངས་ཡིག་དོན་ཚན་མང་ང་ཡོད་ན་གཅིག་ག་རེ་ཟེར་ན། དབྱིན་ཇི་གིས་ད་ལྟ་དེ་ད་བོད་ཀྱི་ས་ཆ་དཔེར་ན་གྲོ་མོ། དེ་ནས་ཕག་རི། རྒྱལ་རྩེ་དེ་ལ་དབྱིན་ཇི་གིས་དེ་ཚོང་དོན་སྐུ་ཚབ་ཚོང་ར་ཁྲོམ་ར་དེ་འཛུགས་ཆོག་ཡག་གི་ཆོག་མཆན་དེ་ད་དབྱིན་ཇི་ཡ་ཡོད་ནི་རེད། ཆོག་མཆན་འགོད་དེ་ཆིངས་ཡིག་ནང་དུ་བཞག་དེ་དབྱིན་ཇི་གིས་དེ་ཚོང་དོན་བརྩིས་ཏེ་རྒྱལ་རྩེ་ཡ་དབྱིན་ཇི་གིས་ད་དེ་ཁྲོམ་ར་ཡོད་ནི་རེད། དེ་དབྱིན་ཇི་གི་མི་སྣ་དབྱིན་ཇི་དཔོན་པོ་དེ་དབྱིན་ཇི་གི་དམག་ད་དེ་ཁྲོམ་ར་སྲུང་མཁན་ཡོད་ཁ། རེད་རེད། དེ་མི་ཡོད། དེ་ཚོ་ཚང་མ་དབྱིན་ཇི་གིས་ཡང་ཁོར་ག་ཟེར་ན། དེ་ད་དེ་ཚོ་བཀའ་བློན་པོ་ལས་དེ་འབྲས་ལྗོངས་ན་ཧ་ར་རྒྱལ་རྩེ་ཁན་ཆེ་ཡང་དེ་ཕྱི་རྒྱལ་མི་འགྲོ་ན་དབྱིན་ཇི་གི་ཆོག་མཆན་སྤྲད་ན་ད་བོད་གཞུང་གིས་ངོས་ལེན་ཡེད་དགོས་ནི་རེད། ད་རྒྱལ་རྩེ་ནས་ཧ་ར་ལྷ་ས་འགྲོ་རྒྱུ་ད་དེ་བོད་གཞུང་ཁོ་ན་མ་གཏོགས་དབྱིན་ཇི་ལ་གཅིག་གཅིག་ག་ཐོབ་ཐང་མེད་གི་མོ། ལྷ་ས་འགྲོ་ཡ་གི་ཐབས་ཤེས་ཆི་རག་སོང་ནི་རེད་རྒྱལ་རྩེ་ནས། ཨོ། ད་དེ་ནས་ཁོ་རྒྱལ་རྩེ་ཐོན། རྒྱལ་རྩེ་ནས་ཡར་ར་ད་ཁོ་གི་དེ་སྐབས་སུ་ད་ཁོ་གི་ད་ལམ་འགྲོ་ཡོད་ན་མེད་ན་ད་ཁོ་གི་འཇོན་ཐང་ཡོད་ན་མེད་ན་ད་སུ་ཆོད། དེ་སྐབས་སུ་ཁོ་སྐད་ད་དེ་འབྲས་ལྗོངས་ནས་བོད་ལ་འགྲོ་ཟེར་བ་སྐད་སྒྱུར་རོགས་ཁ་དེ་བ་བུ་མཐར་ཕྱིན་ཁྲིད་ཐུབ་ཡོད་ད། བ་བུ་མཐར་ཕྱིན་ད། བ་བུ་མཐར་ཕྱིན་མི་སྣ་དེ་དེ་སྐབས་སུ་ཡང་བོད་ཀྱི་གསར་འགྱུར་མེ་ལོང་གི་རྩོམ་པ་པོ་རེད། དེ་སྔོན་ན་ཁོ་ད་དེ་1937གི་ནང་རེད་བ། 37གི་སྤྱི་ཟླ་5པའི་ནང་ལ། སྤྱི་ཟླ་5པའི་ཚེས་པ་23ཁོ་རྒྱལ་རྩེ་ཐོན་ནས། དེ་སྐབས་སུ་ཁོ་བ་བུ་མཐར་ཕྱིན་དེ་ཁོ་སྐད་སྒྱུར་ལ་ཁྲིད་ཡོད་ནི་རེད། སྐད་སྒྱུར་ཁྲིད་ཡོད་ཙང་བ་བུ་མཐར་ཕྱིན་དེ་ད་དེ་སྔོན་ནས་བོད་གཞུང་གི་ད་མི་སྣ་མཐོ་གྲས་མང་ཟིག་ཁོ་འབྲེལ་བ་ཡོད་དུས་ཙམ་པ། དང་དེ་མིན་ཡིན་ད་ག་རྒྱལ་རྩེ་ནས་ཡང་ཁོ་གི་ད་ལ་བ་བུ་མཐར་ཕྱིན་གྱི་རུ་ཁག་ཡིན་ཅིག་ད་ལ་རྒྱལ་རྩེ་གི་རྫོང་དཔོན་དང་དེ་ཆ་གི་ཐོག་ནས་ཡར་འབྲེལ་བ་ཡིན་ནི། བོད་གཞུང་ལ་ཡར་ཁོང་ཚོ་གི་ད་ཆོག་མཆན་དེ་ཞུས་ནི་རེད། བོད་གཞུང་ལ་ཆོག་མཆན་ཞུས་ནས་ཨ་ནི་བོད་གཞུང་གིས་ཨ་ནི་ཁོ་ལ་ད་བོད་གཞུང་གི་ད་དེ་རིང་ཁ་སང་སྐད་ཆ་བཤད་ན་ང་ཅག་གི་ཐོངས་མཆན་རེད། ད་ཕྱི་རྒྱལ་གྱི་སྐད་ཆ་བཤད་སྟངས་འདྲ་བོ་ཡིན་ན་ད་རེད། ད་བི་ཛ་རེད། ད་བོད་གཞུང་གིས་ཁོ་ལ་བི་ཛ་བདུན་ཕྲག་ཕལ་ཆེར་བདུན་ཕྲག་གསུམ་ད་ཁོ་ལ་ཁྱོད་དམིགས་བསལ་གྱི་སྤྱིར་བཏང་ང་ཚོ་གི་བོད་ཀྱི་ཕྱི་རྒྱལ་མི་སྣ་བོད་ཀྱི་ལྷ་ས་ཡོང་རྒྱུ་གཅིག་བཀག་འགོག་ཡེད་ཀྱི་ཡོད། ད་ཡིན་ན་ཡང་ད་རིང་ཁྱོད་ལ་ང་ཚོ་དམིགས་བསལ་བཏང་གི་ཡིན། དེ་ཡིན་དུས་ཙམ་པ། ཁྱོད་ལྷ་ས་ལ་ཡོང་ཡ་དེ་བདུན་ཕྲག་གསུམ་ལ་ཁྱོད་ལ་ང་ཅག་གི་བི་ཛ་སྤྲད་ཀྱི་ཡིན། ཐོངས་མཆན་སྤྲད་ཀྱི་ཡིན་ཟེར་དེ་བོད་གཞུང་བཀའ་ཤག་གི་ངོས་ནས་ཁོ་ལ་དེ་ད་དེ་དུས་ཙམ་པ་ང་ཅག་གི་རྒྱལ་རྩེ་ནས་ལྷ་ས་ནས་རྒྱལ་རྩེ་ཁ་ར་སྟོད་ཡོད་ནི་རུ་རྟ་འཕྲིན་ཡོད་ག། རྟ་འཕྲིན་དུ་རྟ་འཕྲིན་བརྒྱུད་ནས་ཨ་ནི་དང་ཡ་དེ་ལམ་ཡིག་དུ་དེ་མི་རག་ཡོད་ནི་རེད། འོ་དེ་མི་ཟེར་རེད། ད་ཧ་ར་འདི་གའི་མདོར་བསྡུས་ནས་བཤད་པ་ཡིན་ན། ད་ཁོ་ལྷ་ས་སོང་ན་ཡིན་གྱི་ན་ཡང་ཁོ་ཕྱི་གླིང་བ་ཟིག་རེད། ད་བོད་གཞུང་གི་ཁོ་ཆོག་མཆན་སྤྲད་བཏང་ན་གཅིག་བྱས་ན་ད་ཡང་ཅིག་ཁོ་མྱི་གསར་བ་རེད་མོ། ཡང་ཅིག་ད་ན་ངོ་ཤེས་ར་དེ་མོ་དེ་ར་ཡོད་རྒྱུ་དཀའ་རྒྱུ་རེད། ད་ཁྱོད་དཔེ་དེབ་གི་ནང་བཤད་ལ་སོང་གྱི་ན་ཁ་བརྡ་དེ་གི་ད་ལྷ་ས་གི་ད་ཚ་རོང་སང་ར་ཅིག་འབྲེལ་བ་བྱུང་སོང་། ཁོ་སོང་གཅིག་བྱས་ན་ཚ་རོང་སང་འབྲེལ་བ་བྱུང་ནོ་གི་བརྒྱུད་རིམ་དེ་ནས་ཁོ་ཚ་རོང་སོང་ནས་བསྡད་ཡོད་ནོ་གི་རྒྱུ་མཚན་དེ་མོ་ཟིག་ར་ཡོད་གི། དེའི་སྐོར་སང་ཅིག་གི་སང་གི་མ་ར་ཅིག་ངོ་སྤྲོད་ཟིག་གནང་རོགས་བྱེད་ར། ལྷ་ས་བོ་འདུག་ས་ད་སྣེ་ལེན་བྱེད་མཁན་གཙོ་བོ་དེ་ཚ་རོང་སང་བསྡད་ནོ་ནི་རེད། ད་ཚ་རོང་སང་བསྡད་དགོས་རྒྱུ་མཚན་བརྒྱུད་རིམ་གཅིག་གཙོ་བོ་གཅིག་དེ་ག་རེ་གང་ནས་བྱུང་ཟེར་ན། ཉེ་ཐང་བཀའ་བློན་སྦུག་བསྡད་དུས་ཙམ་པ་དང་ཚ་རོང་གི་ད་ལྷ་ས་སྐད་ནི་ལྕམ་ཟེར་ནི་ར། ད་ཚ་རོང་དགྲ་འདུལ་གི་རྒན་མོ་དང་། རྒན་མོ་དེ་ཕལ་ཆེར་ཚེ་བརྟན་སྒྲོལ་དཀར་དེ་མི་ཟེར་ནི་རྒན་མོ་མཉམ་དུ་བསྡད་ཡོད་ནི་རེད། དེ་ག་ས་བཀའ་བློན་སྦུག་ལ་ཡོད་ནི་རེད། དེ་དུས་ཙམ་པ་ད་ལྟ་གི་དེ་ད་ལྟ་དེ་ཨ་རི་བ་བླ་མ་དཀར་པོ་གིས་ད་ལྟ་དེའི་རྒན་མོ་དེ་འབྲེལ་བ་ཡོད་ནི་རེད། གཅིག་གི་ཁོ་འདི་ལ་གཅིག་གི་ཐབས་མཁས་པ་དེ་ཚོ་ཚང་མ་ནས་དེ་ཚ་རོང་གི་ལྕམ་ཚེ་རིང་སྒྲོལ་དཀར་ར་སྒྲོལ་དཀར་གཅིག་ཡིན་ད། འོ་དེ་ཡང་འབྲེལ་བ་ཡོད་པའི་ཐོག་ནས་ཕལ་ཆེར་ངོ་ཤེས་ཆགས་བསྡད་ཡོད་ནི་རེད། དེ་གཅིག་ར། དེ་ཙམ་པ་དེ་གི་གཉིས་པ་དེ་ག་རེ་བྱས་ཟེར་ན། ཁོ་རྒྱལ་རྩེ་ཡོད་དུས་ཙམ་པ་ནས་རྒྱལ་རྩེ་ནས་ལྷ་ས་ཡོང་ཡ་གི་ད་ལྟ་ཐོངས་མཆན་རག་ཚར་བ་ད་ད་ལྟ་ཚ་རོང་སང་གི་ཡར་བོད་གཞུང་ལ་ཞུས་བྱས། ད་དེ་འཐུས་ཚང་བི་ནས་ཨ་རི་བ་བླ་མ་དཀར་པོ་ལྷ་ས་ཡོང་དགོས་ནི་རེད། དེ་ང་ཚོའི་ནང་ལ་གནས་ཚང་འདུག་ཆོག་ག་གི་ཆོག་མཆན་དེ་ཁོ་ཚོ་ཡར་ཞུ་བ་རེད། ཞུ་དགོས་རྒྱུ་མཚན་དེ་སྔོན་ཁོ་ཚོ་ངོ་ཤེས་གཅིག་རེད། ད་གཅིག་ར། དེ་ནས་གཉིས་ནས་ད་ལྟ་ག་རེ་བྱས་ཟེར་ན། དེའི་སྐབས་སུ་དབྱིན་ཇི་གི་ཡང་དབྱིན་ཇི་གི་ད་ལྟ་དེ་ཨ་རི་བ་བླ་མ་དཀར་པོ་ལྷ་ས་འགྲོ་ཡོད་ད་འགྲོ་ཡོད་རེད། དེ་ཤེས་ཀྱི་ཡོད། ད་ཁོ་ཚོ་གི་ད་ལྟ་ཡང་ལྷ་ས་ལ་ད་ལྟ་དབྱིན་ཇི་གི་ཡང་དེ་ད་ཚོང་དོན་སྐུ་ཚབ་ཟེར་ན་དེ་སྐུ་ཚབ་ཚོགས་པ་དེ་ཡོད་རེད། ད་ལྷ་ས་གི་བདེ་སྐྱིད་གླིང་ག་ཚོ་གི་དེ་ད་ལྟ་དབྱིན་ཇི་གི་ད་ཆ་སྐུ་ཚབ་ལས་ཁུངས་ཡོད་དུས་ཙམ་པ་ཁོ་ཚོ་གི་འདུག་ས་ལ་ག་བ་གོ་སྒྲིག་དབྱིན་ཇི་ག་བ་གོ་སྒྲིག་བྱས་རེད། ད་ཨ་རི་བ་བླ་མ་དཀར་པོ་ཁྱོད་ང་ཚོ་གི་ད་དབྱིན་ཇི་གི་གཞུང་ཚབ་ཁང་ཡོད་ས་བདེ་སྐྱིད་གླིང་ག་སྡོད་བཅུག་གི་རེད། དེ་བསྡད་དགོས་ཀྱི་འདུག་དགོས་རྒྱུ་མཚན་ག་དེ་རྒྱབ་ལ་ཆབ་སྲིད་ཀྱི་གནད་དོན་ཡོད་ཆེན་ཟེར་ན། དབྱིན་ཇི་གིས་ཨ་རི་བ་བླ་མ་དཀར་པོ་དེ་སྟངས་འཛིན་བྱས་ཆེད་དུ་ད་བོད་ནང་ལས་འགུལ་འདྲ་མི་འདྲ་སྤེལ་མ་ཆོག་པ། བོད་ཀྱི་མཐོ་རིམ་མི་སྣ་ཕྱོགས་ལ་འཛམ་གླིང་གི་ད་ཕྱིའི་གནས་ཚུལ་ཡོད་ཁ། ཨོ་དེ་ས་མཁོ་སྤྲོད་མ་ཡས་ཆེད་དུ་རེད། ད་ཡི་གེ་ཡོད་པ་དེ་བ་བུ་མཐར་ཕྱིན་དང་། ད་ག་དེ་ཨ་རི་བ་བླ་མ་དཀར་པོ་ཤི་གོ་ནི་རེད། དེ་ཤི་དུས་ཙམ་པ་ང་ཚོ་ཚ་རོང་ཚང་ག་ཡང་ཁོ་ཚོ་ནང་དེ་ག་ཤོག་བཟོ་གོ་ནི། དེ་ཙམ་པ་ཁོ་གོ་སྐབས་དེ་བརྒྱུད་ནས་ཨང་ཁོ་ཚ་རོང་ཚང་ནང་བསྡད་ནི་རེད། ད་རྒྱུ་མཚན་དེ་མོ་ཟིག་རེད་ད། བླ་མ་དཀར་པོ་དང་རྒྱལ་ཚབ་རིན་པོ་ཆེ་གཉིས་ཀྱི་བར་ཐོག་མ་འབྲེལ་བ་ཆི་ག་བྱུང་ནི་རེད། ཁོ་གཉིས་ཀྱི་བར་གྱི་འབྲེལ་འདྲིས་ཀྱི་བརྒྱུད་རིམ་དེ་ཅིག་གསུངས་དྲ། ད་དེ་མོ་ཟིག་རེད། ད་ཐོག་མ་ཐོག་མ་འབྲེལ་བ་དེ་གང་ནས་བྱུང་ཟེར་ན། ད་ལྟ་དེ་ཨ་རི་བ་བླ་མ་དཀར་པོ་རྒྱང་རྩེ་བསྡད་དུས་ཙམ་པ། ད་རྒྱང་རྩེ་བསྡད་དུས་ཙམ་པ་ད་ལྟ་དེ་ཁོ་གིས་ད་ཁོ་ལྷ་ས་ཡོང་ཆོག་གི་ད་ཐང་ཆེན་དུ་བཞུགས་ར། དེ་བཞུགས་དུས་ཙམ་པ་ཁོས་སྙན་ཞུ་དེ་བྲིས། རྒྱལ་སྲས་རྭ་སྒྲེང་རིན་པོ་ཆེ་མཚན་ཐོག་ལ་གཅིག་དེ་སྐབས་སུ་ང་ཅག་གི་བཀའ་བློན་བཞི་ཡོད་ནི། ད་བཀའ་བློན་བཞི་གི་ཐོག་ལ་སྙན་ཞུ་རེ་རེ་བྲིས་ནས། ཨ་ནི་ཁོས་ད་ཁོ་བོད་ལྷ་ས་ལ་ཅིག་ཡོང་བསམ་དགོས། ད་གཙོ་བོ་རྒྱུ་མཚན་ག་རེ་ཟེར་ན། ཁོ་བོད་ཀྱི་ཆོས་དང་གསང་སྔགས་ལ་ཁོ་དད་པ་ཡོད། ད་ཁོ་ཚོ་ཅིག་སྦྱང་དེ་ད་གནས་སྐོར་ཅིག་རེད་བསམ་གི། ད་གི་ཆོས་རེ་སྦྱང་བསམ་གི། རྒྱུ་མཚན་འདི་ཞུ་བའི་ཐོག་ནས་ཚུར་མཐོང་མཆན་ཞུ་རེད། དེ་ག་རྒྱལ་སྲས་རིན་པོ་ཆེ་ཁོ་གི་སྒེར་གྱི་མྱིང་ཐོག་ནས་ཅིག་ཞུ་ཡོད་ནི་རེད། ད་དེ་བསམ་པ་ཐོག་མ་དེ་མིན་འབྲེལ་བ་ཅིག་རེད། ད་གི་རྒྱལ་སྲས་རིན་པོ་ཆེ་ཁོ་རྒྱང་རྩེ་ལ་ཡོད་པའི་སྐབས་སུ་རྒྱལ་སྲས་རིན་པོ་ཆེ་སྐུ་སྒེར་གྱི་ཁོ་ལ་ད་དེ་གཏམ་འཕྲིན་རྫོགས་ག་བཏང་བྱས། ཨོ་ད་ཕལ་ཆེར་གཏམ་འཕྲིན་ནང་ག་རེ་བྲིས་ཡོད་ཟེར་ན། ད་ང་ཚོ་བཀའ་ཤག་ཁྱོད་ང་ཚོ་ལ་དེ་ད་བོད་ལ་ཡོང་ཆོག་པའི་སྙན་ཞུ་དེ་ངས་མཐོང་སོང་ཟེར། དེ་ཙང་ད་ང་ཚོས་བཀའ་ཤག་གི་ངོས་ནས་ཁྱོད་ལ་ཕལ་ཆེར་ཆོག་མཆན་ཡི་གེ་དེ་གང་མགྱོགས་མགྱོགས་ཁྱོད་ལ་ཡར་བསྐུར་ཡོང་གི་རེད། ད་གི་ཁྱོད་ཡང་བོད་ནས་ལྷ་ས་ནས་འདུག་ས་ད་དེ་མིན་གོ་ས་གི་ཁོ་ལ་འབྲེལ་བ་བྱས་ཟེར་དེ་མོ་ཟིག་ཡོད་ནི་རེད། ཐོག་མར་འབྲེལ་བ་ཡོང་སྟངས་ད་དེ་མོ་ཟིག་རེད། དེ་ནས་རྗེས་ལ་ཨ་ནི་ཁོ་ལྷ་ས་ལ་སླེབས་ཚར་བའི་རྗེས་ལ། ཚ་རོང་ཚང་བསྡད་ཚར་བའི་རྗེས་ལ། ཨ་ནི་ད་ལྟའི་དེ་ཁོ་གི་ཨ་རི་བ་བླ་མ་དཀར་པོ་གི་རྒྱལ་སྲས་རྭ་སྒྲེང་རིན་པོ་ཆེ་མཇལ་འཕྲད་ཞུ། ད་ག་བཀའ་བློན་བཞི་ཀ་ལ་མཇལ་འཕྲད་ཞུ། དེ་མོ་ཡི་རིམ་པ་ཅིག་དེ་ཁོ་རྒྱལ་སྲས་རྭ་སྒྲེང་རིན་པོ་ཆེ་དང་ངོ་ཤེས་ཆགས། དེ་མོ་འབྲེལ་བ་ཆགས་སོང་། ད་བརྒྱུད་རིམ་ཐོག་མ་དེ་མོ་ཟིག་རེད་ཡ། ཁྱོད་ཀྱི་སང་གི་འདི་གི་ཨ་རི་བ་བླ་མ་དཀར་པོ་ཟེར་གོ་དཔེ་དེབ་འདི་ན་འདི་བྲིས་ཡོད་ག་ཟེར། རྒྱལ་ཚབ་རིན་པོ་ཆེ་གིས་ད་ཕྱི་ལོ་1936་གི་ནང་ཨ་མི་རི་ཀ་གི་སྲིད་འཛིན་ཧྥ་རན་ཁི་ལིན་ཌི་རོ་ཟི་ཝལ་ཊི་གི་མཚན་ཐོག་ཕྱག་བྲིས་གནང་བ་དེ་གི་སྐོར་གླེང་ཡོད་གི་མོ། ཕྱག་བྲིས་དེ་གི་མ་ཕྱི་དེ་ད་ལྟ་ཅིག་ང་ཚོ་གི་མཇལ་རྒྱུ་ཡོད་པ་དེ་འདྲ་རེད། ཕྱག་བྲིས་དེ་ཅིག་ཨ་མི་རི་ཀ་གི་སྲིད་འཛིན་གི་དངོས་སུ་ལག་སྤྲོད་ཐུབ་ཡོད་ནི་ཡོད་ནི་མ་རེད། དེའི་སྐོར་དུ་ཁྱེད་ཀྱི་སང་གི་ཅིག་གསུང་རོགས་བྱེད་ར། ལགས་སོ་ལགས་སོ་ལགས་སོ། ད་འོན་ཀྱང་ད་དེ་མོ་ཟིག་མོ། ད་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གི་དང་ད་ལྟ་ཨ་རི་བ་བླ་མ་དཀར་པོ་དེ་མཇལ་འཕྲད་ཐེངས་མ་གསུམ་ཞུས་ནི་རེད། མཇལ་འཕྲད་ཐེངས་མ་གསུམ། ད་དང་པོ་དང་པོ་གཅིག་ཞུ་བ་ག་དང་པོ་དང་པོ་ད་དེ་དུས་ཁོ་ལྷ་ས་ལ་ཕལ་ཆེར་1037་གི་སྤྱི་ཟླ་ཕལ་ཆེར་6་པའི་ཡིན་ནའང་ཐོན་ནི་རེད། དེ་ཐོན་བྱས་དེ་གི་ད་ཅིག་ཐོག་མ་གསར་མཇལ་ཅིག་ཞུ་བ་ནི་རེད། དེའི་སྐབས་སུ་ད་ཁོ་གིས་ད་ལྷ་ས་ལ་ཡོང་དགོས་པའི་རྒྱུ་མཚན་དང་། ད་ཁོས་མ་འོངས་པ་ལ་ཕར་ཨ་རི་ལ་ལོག་ནས་བོད་བརྒྱུད་ནང་བསྟན་སྦྱངས་ཏེ་དམིགས་ཡུལ་ག་རེ་ག་རེ་ཡོད་མེད་དེ་ཚང་མ་ཅིག་ཞུ་བ་ནི་རེད། ད་དེའི་བར་ནས་ཡང་མཇལ་འཕྲད་ཅིག་ཞུ་བ་ནི་རེད། ཐ་མ་ཐ་མ་མཇལ་འཕྲད་ཞུ། ཐ་མ་ཐ་མ་ནས་མཇལ་འཕྲད་གང་ད་ཁོ་ལྷ་ས་ནས་ཧ་ར་ད་རྒྱ་གར་ལ་ལོག་དེ་ནས་ཨ་མི་རི་ཀ་འགྲོ་ཡ་ཡིན་དུས། ད་འགྲོ་ཡ་གི་རྩིས་དེ་བརྒྱབ་དུས་ཙམ་པ། དེ་དུས་ཙམ་པ་མཇལ་འཕྲད་ཞུ་དུས་1937་གི་ཟླ་བ་9་པའི་ཚེས་པ་15་དེ་རེད། འོ་དེ་ཙང་དེའི་སྐབས་སུ་མཇལ་འཕྲད་ཐ་མ་དེའི་སྐབས་ལ་རྒྱལ་སྲས་རྭ་སྒྲེང་རིན་པོ་ཆེ་གིས་ད་ལྟ་འདི་ག་ས་ཨ་རི་བ་བླ་མ་དཀར་པོ་ལགས་ལ་ཡི་གེ་ཅིག་བསྐུར། ད་མཇལ་འཕྲད་དུ་བཞུགས། དེའི་སྐབས་སུ་ད་སྐད་ཆ་མང་ང་བརྗོད་ནས་རྒྱལ་སྲས་རྭ་སྒྲེང་རིན་པོ་ད་ཏག་ཏག་ཁྱོད་ཨ་རི་ལ་སོང་བྱས། ཨ་ནི་ཨ་རི་ལ་བསྡད། ཨ་ནི་རྗེས་མ་ཚུར་ད་གང་མགྱོགས་མགྱོགས་ཚུར་ར་ཤོག་དེ་མོ་ཅིག་བརྗོད་ཡོད་ནི་རེད། དེ་གི་དེའི་སྐབས་སུ་ཡང་དེའི་སྐབས་སུ་རྒྱལ་སྲས་རྭ་སྒྲེང་རིན་པོ་ཆེ་ཁྱོད་ཨ་རི་ལ་དེ་མོ་ད་ནང་ཆོས་སྤེལ་དཔེ་ཡག་པོ་རེད། ད་ང་ས་གི་ངོས་ནས་ཅིག་བོད་གཞུང་ཡིན་ན་རེད། སོ་སོ་རྒྱལ་སྲས་རུ་ཁོ་རེ་སྒེར་གྱི་ངོས་ནས་ང་ཨ་རི་ལ་དེ་དུས་ཡོང་དགོས་ན་ཡོང་དགོས་ཟེར་དེ་མོ་ད་ནང་མོལ་གྱི་སྐད་ཆ་མང་ང་གསུངས་པ་འདི་རེད། དེ་གི་ད་ཐ་མ་ཐ་མ་དེ་ལ་ད་སྒྲོལ་དཀར་ལྷ་མོ་ད་དེ་ཕྱག་བྲིས་དེ་བསྐུར། ད་ཕྱག་བྲིས་དེ་ཆི་ཟིག་གོ་ནོ། ད་དེ་སྐབས་ཐོག་དེ་ལ་སྐབས་ཐོག་དེ་ཡ་ཆི་ཟིག་གོ་ད་གློ་བུར་དུ་བཟོ་གོ་ནི་ར། ཐོ་གཞུང་དུ་དྲན་ཡང་དེ་ཡོད་མ་རེད། དེ་སྔོན་ནས་ཕྱག་བྲིས་དེ་ཀུན་པོ་གྲ་སྒྲིག་ཡིད་དེ་ཡོད་ནི་རེད། དེ་ཡིན་ཙམ་པ་ཕྱག་བྲིས་དེ་བྱེད་སྟངས་བྱས་ན་ད་ལྟ་དབྱིན་ཡིག་དང་ད་ལྟ་དེ་བོད་ཡིག་སྦྲགས་མ་རེད། ཕྱོགས་གཅིག་ལ་དབྱིན་ཡིག་བྲིས་ཡོད་ནི། ཕྱོགས་གཅིག་ལ་བོད་ཡིག་བྲིས་ཡོད་ནི་རེད། ད་ར། དེའི་སྐབས་སུ་ད་དེ་ཡིན་ཙམ་པ་ད་དེ་ནང་ལ་ནང་དོན་གཙོ་བོ་གཙོ་བོ་དེ་གང་བྲིས་ཡོད་ཟེར་ན། ད་ནང་དོན་གཙོ་བོ་གཉིས་བྲིས་ཡོད་ད། གཅིག་དེ་ག་རེ་བྲིས་ཡོད་ཟེར་གི། ད་དེ་ཨ་རི་ད་ལྟ་ཨ་རི་སྲིད་འཛིན་གྱི་མཚན་ཐོག་རང་བྲིས་ཡོད་ད། ད་ཕལ་ཆེར་ཨ་རི་ད་ལྟ་དེ་ཨ་མི་རི་ཀའི་ད་ལྟ་ཌི་ཧྥ་རན་རོ་སི་ཝེལ་ཨ་རིའི་སྲིད་འཛིན་32་པ་དེ་ཡིན་གོ་ཕལ་ཆེར་དེ་ར། དེ་ཙང་ད་དེ་ན་དོན་དག་གཙོ་བོ་གཉིས་ཡོད་ནི། གཅིག་ག་རེ་ཟེར་ན་ད་ལྟ་ཨ་རི་བ་བླ་མ་དཀར་པོ་ཟེར་མྱི་དེ་གཅིག་ང་ཚོ་བོད་བརྒྱུད་ནང་བསྟན་ལ་གཅིག་དད་པ་བྱེད་གི་མྱི་རྣམ་དཔྱོད་ཅན་ཞིག་རེད་ཤག། ད་ཁོ་གི་ཨ་མི་རི་ཀ་ལ་ནང་ཆོས་སྤེལ་ཡ་གི་འདུན་པ་ཡོད་གི། ཨ་རི་ཨ་མི་རི་ཀ་ནང་ཆོས་སྤེལ་གི་རེད། དེ་ཡིན་ཙམ་པ་ད་སྲིད་འཛིན་མཆོག་ནས་ཁོ་ལ་དེ་ད་རྒྱབ་སྐྱོར་ཅིག་གང་ཐུབ་ཐུབ་གནང་རོགས་བྱེད་ཟེར་ཟེར་བ་ནི་རེད། ད་དོན་དག་ཅིག་ད་ཆོས་ལུགས་ཀྱི་དོན་དག་ད་ཆབ་སྲིད་ཀྱི་དོན་དག་ག་རེ་བྱུང་ཟེར་ན། བོད་ད་ཟེར་བ། བོད་དང་ཨ་མི་རི་ཀ་གི་བར་ལ་མཛའ་མཐུན། མཛའ་མཐུན་ལ་མཛའ་མཐུན་ཆགས་རྒྱུ་ནི་ཧ་ཅང་གི་གལ་ཆེན་ཡིན་ཟེར་བ་ད། ང་ཅག་བོད་དང་ཨ་མི་རི་ཀ་མཛའ་མཐུན་ཆགས་དགོས་གི། མཛའ་མཐུན་ཆགས་རྒྱུ་དཔེ་གལ་ཆེན་པོ། ཡི་གེ་མང་པོ་ཡོད་ནི་མ་གཏོགས་ཡི་གེ་ཉུང་ཉུང་། བོད་དང་ཨ་རི་བར་མཛའ་མཐུན་ཆགས་རྒྱུ་ད་དཔེ་གལ་ཆེན་པོ་ཡིན། དེ་ཡིན་ཙམ་པ་ཁྱེད་རྣམ་པ་གི་འབྲེལ་ཡོད་ཚང་མ་གི་དེ་ཐོག་ལ་ཐུགས་བསམ་རྒྱ་ཆེན་པོ་ཞིག་བཞེས་རོགས་གྱིས་ཟེར། འོ་དེ་མིན་ཟེར། ད་1937 ཟླ་བ་9 པའི་ཚེས་པ་15 ལ། ད་ད་ལྟའི་དེ་ཨ་རི་བ་དེ་བླ་མ་ཀ་རུ་ལག་བཞག་ཡིན། དེ་ཚོ་དེ་ཨ་མི་རི་ཀ་གི་སྲིད་འཛིན་ཁིར་ཀི་ལག་བཞག་ཁིར་ཀ་འཕྲོད་ནི་བྱས་དེ་ཚོ་ནི། ད་ད་ལྟའི་དྲི་བ་གཉིས་པ་དེ་ད་ཨ་རི་ཡ་སོང་ཡིན་དེ་སྲིད་འཛིན་ལ་འཕྲོད་ཡོད་ནི་རེད་ཡོད་ནི་མ་རེད་ཟེར་དེ། ད་དྲི་བ་གཉིས་པ་དྲི་ཟེར་གཉིས་པ་རེད། ད་དེ་ཙམ་པ་ད་ཁོ་ཨ་རི་བ་བླ་མ་ཀ་རུ་ད་ཧ་ར་ཨ་རི་ཡ་སོང་དེ་དུས་སོང་དུས་ཙམ་པ་ད་1937 ད་ལོ་མཇུག་ལ་ཧ་ར་སོང་ད་དེ་38 ཐོན། 38 དེ་གི་39 ལོ་ལ་ཁོས་ད་ད་37་ཆགས། 38 དོ་ད་38 དེ་ཡིན་དེ་རེད། ད་གི་ཁོ་གི་ད་ལྟ་དེ་ཆི་ཟིག་གོ་ནི་རུ་གོ་དེ་ད་ལྟ་ཡི་གེ་དེ། 38 ཀྱི་སྤྱི་ཟླ་དང་པོ་ནང་ལ་ད་ཁོ་37 གི་ལོ་མཇུག་ལ་ཕར་སླེབས་ར། ཨ་རི་ལ། ད་གི་ཁོས་སྲིད་འཛིན་ལ་ཡར་སྲིད་འཛིན་ལས་ཁུངས་ལ་ཡི་གེ་བཏང་བྱས། ང་བོད་ལ་སོང་ན་ཡིན། ད་གི་བོད་ནས་དེ་མི་དེ་མི་ད་ཁོས་དེ་སྐབས་སུ་བོད་ནས་དཔར་ཞེ་པོ་བརྒྱབ་ཡོད། དཔར་བརྙན་བརྒྱབ་ཡོད་ནི་རེད། གཟུགས་བརྒྱབ་ཡོད་ནི་རེད། ད་དེ་མི་དེ་སྐབས་སུ་ཁོས་དེ་སྐབས་སུ་1937 ཚོན་ཁྲ་ཅན་གཅིག་བཀོད་ནི་རེད། ཉེ་ཐང་གི་འགྲོ་སོང་ཆེན་པོ་བཏང་བྱས་ད་བརྙན་པར་བཟོ་གོ་ནི་ར་དེ་ལེན་རྒྱུ་ཚོན་ཁྲ་ཅན་མང་བ་བླངས་ཡོད་ནི་རེད། དེ་ཆ་ག་བླངས་ཡོད་ཙམ་པ་ཁོ་ག་ལ་ཟེར་ན་ང་བོད་ལ་སོང་ནས་བོད་ནས་ཀྱི་ཁོ་དཔར་མང་བ་བརྒྱབ་ཡོད། བརྙན་མང་བ་བླངས་ཡོད། ད་སྲིད་འཛིན་མཆོག་གི་ཕོ་བྲང་དཀར་པོའི་ནང་ནས་ཁྱོད་ལ་སྤྱན་འབུལ་ཞུ་གི་ཡིན། ད་ཅི་ལ་དོན་ཚན་གཉིས་པ་ག་ལ་ད་བོད་ཀྱི་རྒྱལ་ཚབ་བླ་རི་རིན་པོ་ཆེ་ཁྱོད་ལ་ཕྱག་ཡིག་ཅིག་ཕྱག་རྟགས་ཤིག་ཕུལ་སོང་། ཕྱག་ཡིག་འདི་ཡིན་གཅིག་མིན་གཅིག་ཁྱོད་ལ་འབུལ་གི་ཡོད། ད་ཡིན་ཙམ་པ་ད་ང་ལ་མཇལ་འཕྲད་བྱེད་ཡ་གི་དུས་ཚོད་ཅིག་སྤྲད་རོགས་ཞེས་སྟབས་བརྫིས་ཡོད་ནི་རེད། དེ་འདྲི་ཚུལ་བསམ་པ་དེའི་སྐབས་སུ་ད་དྲུང་ཡིག་གི་མ་ལམ་སང་སླེབས་ཡོང་། ད་དེ་ཁྱོད་ཧང་སང་ནས་བོད་ལ་འགྲོ་ཐུབ་པ་དེ་ཚོ་ཧང་སང་རེད། སྲིད་འཛིན་སུ་དཔེ་ཁྱོད་བསྟོད་བསྔགས་བྱེད་ཀྱི་འདུག་ཡིན་ན་ཡང་ད་ཕྱག་ཡིག་དེ་ད་དྲུང་ཡིག་ལག་པ་བཞག་ག་ཞོག་ད་དྲུང་ཡིག་གི་ཡར་ཕུལ་བཞག་འགྲིག་གི་འདུག་སྟབས་བརྫིས་དུས་བསམ་པ་ཁོ་གིས་འོ་ད་ཁྱོད་ནི་འགྲིག་ཐབས་མེད། ཁྱེད་ཚོ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ཁོ་ལ་ག་རེ་སྲིད་འཛིན་ལ་ཕྱག་དངོས་སུ་ཕུལ་ཤོག་ཟེར་དེ་མི་ཡིས་ལྷག་སོང་ནི་རེད། དེ་གས་ཟེར། དེ་མི་ཡིས་ཕུལ་མ་ཐུབ་རེད། ད་རྒྱུ་མཚན་གྱི་བཤད་སྟངས་གཅིག་རེད། བཤད་སྟངས་གཉིས་པ་དེ་གང་རེད་ཟེར་གི་ད་དེ་སྐབས་སུ་ད་ང་ཅག་གི་བོད་དུ་ཅིག་བོད་ནང་ལ་ཅིག་ཆི་ཟིག་ད་ཕྱིའི་རྒྱལ་ཁབ་ལ་འབྲེལ་བ་ཁྱོན་ནས་མེད་ནས་ད་བོད་ལ་བསྡད་བསྡད་ན་ད་བོད་ཀྱི་མཐོ་རིམ་མི་སྣ་རེད། ད་དམངས་རིམ་ཡིན་ན་རེད། ཚང་མ་ཅིག་ཅིག་སོ་སོ་གི་ལུང་བ་ནང་ལ་སོ་སོ་སོ་སྣང་བ་ར་བཏགས་ཅིག་ཅིག་ཡིན་བསམ་པའི་བསྡད་དུས་བསམ་པ་ཨ་མི་རི་ཀ་དེ་དུས་ནས་ད་དེ་སྐབས་སུ་རྒྱ་ནག་ཏུ་གོ་མིན་ཏང་གིས་བཟུང་བསྡད་ཡོད་ར། 1937 འདུག་རེད་རེད། གོ་མིན་ཏང་གིས་དེ་དུས་ནས་ཨ་མི་རི་ཀ་བཤད་ཚར་ཡོད་གོང་བོད་ཟེར་ཡ་དེ་ང་ཚོ་གི་བདག་དབང་ང་ཚོ་ཡོད་ཟེར། བོད་ཀྱི་བདག་དབང་ང་ཚོ་ཡིན་ཟེར། ཁྱོད་ཚོ་བོད་ལ་འབྲེལ་བ་ཁྱོན་ནས་ཡེད་ཆོག་གི་མ་རེད་ཟེར། ཨ་མི་རི་ཀ་དེ་དུས་ནས་སྐད་ཆ་བཤད་ཚར་ཡོད་གོ་མོ། སྐད་ཆ་བཤད་ཚར་དུས་ཙམ་པ་ཨ་མི་རི་ཀ་གིས་དེ་གཞི་བཞག་ལག་བསྟར་བསྟར་ཡེད་དེ་གོ་མོ། དེ་ཡིན་པའི་རྒྱུ་མཚན་ལ་1933 ལོ་ལ་ད་30 ར་33 ར་33 ལོ་ལ་ད་ལྟ། 34 35 དཔེ་ར་33། རྒྱལ་བ་སྐུ་ཕྲེང་13པ་དགོངས་པ་རྫོགས་པའི་སྐབས་སུ་ཨ་རིའི་སྲིད་འཛིན་ད་གཞུང་ངོས་ནས་ད་དེ་ཐུགས་གསོ་ད་ཐུགས་གསོ་འཚམས་འདྲི་བཟོ་དགོས་ན་འཚམས་ཞུ། དེ་མི་ཟིག་གིས་ཡར་བོད་གཞུང་ལ་བཏང་དགོས་མི་དགོས་སྐད་ཆ་བཤད་བསམ་པ་ད་ལྟ་ཕྱི་སྲིད་ད་དེ་ཕྱི་སྲིད་སློབ་སྟོན་པ་མང་གི་མོ། ད་ཕྱི་སྲིད་སློབ་སྟོན་པ་ཆ་གིས་ད་དེ་བཏང་རྒྱུ་ཡོད་མ་དེ་བཏང་ན་ང་ཆ་གི་གོ་མིན་ཏང་ཕོག་འགྲོ་རེད་དེ་བཟོ་གི་མོ། ད་གོ་མིན་ཏང་ལ་ཕོག་འགྲོ་རེད། ད་ཅིག་བཏང་མ་བཏང་ཡོད་མ་རེད་དེ་བཟོ་གི་དེ་ཅིག་ད་ལྟ་དེ་དེ་སྐབས་སུ་ཡང་ད་ལྟ་དེ་ཡང་ཨ་མི་རི་ཀ་མི་གཅིག་བོད་ལ་ཡོང་བ་རེད། ད་ལྟ་1937 ད་ག་རང་སྐབས་སུ་རེད། 1937 ལོ་ལ་ད་ལྟ་ཡང་སར་ཊམ་ཀར་ཊིན་ཟེར་ད་དེ་མྱི་ད་དཔེ་གལ་ཆེན་པོ་རེད། ཉེ་རབས་ལོ་རྒྱུས་ནང་དེ་ད་བོད་དང་ཨ་མི་རི་ཀ་བར་ལ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་གི་དབུ་ཁྲིད་པའི་ཐོག་ནས་ལམ་སྟོན་གྱི་ཐོག་ནས་བོད་དང་ཨ་མི་རི་ཀ་བར་ལ་བར་ཚོང་བལ་ང་ཚོ་ད་ཨ་མདོ་སྐད་ན་བ་ར། ལྷ་ས་སྐད་ན་བལ་ར། རེད། བལ་གྱི་ཚོང་ཤག་ཆེན་པོ་བཞི་བཅུ་བརྒྱབ་ཡོད། དེའི་བར་གྱི་ད་མྱི་སྣ་གཙོ་བོ་དེ་ཕར་འབྲེལ་བ་ཡིན་ན་ད་ཨ་རི་བའི་མི་སར་ཊམ་ཀར་ཊིན་ཟེར་ཞིག་དེ་1937 ཡང་ལྷ་ས་ཡོང་བ་ནི་རེད། 35 ལ་ཡོང་ནི་རེད། 37 ལ་ཡོང་ནི་རེད། ད་ལྟ་ཨ་རི་བ་བླ་མ་ཀ་རུ་དེ་ལྷ་ས་ཡོད་དུས་ཁོ་ལྷ་ས་ཡོད་ནི་རེད། ཡོད་དུས་ཙམ་པ་ད་དེ་གི་ད་ལྟ་ལྷ་ས་ཡོང་དུས་ཙམ་པ་ཡང་ད་ལྟ་ཕྱི་སྲིད་ལས་ཁུངས་ཤོག་ཁོ་ལྷ་ས་འགྲོ་གི་ཡོད་རེད། དེ་བོད་གཞུང་ལ་ཡང་ཨ་རིའི་གཞུང་ནས་དེ་མིན་ཡི་གེ་དེ་བསྐུར་དགོས་ཟེར་གི་ཁོ་ཁྱེར་འགྲོ་གི་དུས་ཙམ་པ། དེ་གི་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་ཡ་ད་ཡ་མར་སྐད་ཆ་དྲིས་ཙམ་པ་ད་སློབ་སྟོན་པ་མང་གི་རེད། ད་དེ་བསྐུར་གྱི་ཡོད་མ་རེད། དེ་བསྐུར་ན་གོ་མིན་ཏང་ལ་ཕོག་འགྲོ་གི་རེད་ཟེར་ཟེར་བ་རེད། དེ་ཡིན་ཙང་མ་ད་ལྟ་རྒྱལ་སྲས་རྭ་སྒྲེང་རིན་པོ་ཆེ་བསྐུར་བའི་ཕྱག་ཡིག་དེ་ཨ་རི་གི་སྲིད་འཛིན་གྱིས་ལེན་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་གོ་མིན་ཏང་བཀག་ཡོད་ནི་རེད་ཟེར་བ་རེད། གོ་མིན་ཏང་གིས་ཆི་བས་བཀག་ཡོད་ཟེར་གི། གོ་མིན་ཏང་ག་རེ་ཟེར་ན་ཁྱོད་ཚོ་གིས་ཨ་རི་གིས་བོད་གཞུང་ལ་ཐད་ཀར་འབྲེལ་བ་བྱེད་ཆོག་གི་མེད་ཟེར། ད་གནའ་སྔ་མོ་འདི་ར་དབྱིན་ཇི་ཡིན་ན་རེད། རྒྱ་ནག་དེ་ཚོ་བོད་ལ་ཐད་ཀར་སུ་ཅིག་འབྲེལ་བ་བྱེད་ཆོག་གི་མེད། རྒྱ་ནག་བརྒྱུད་ནས་འབྲེལ་བ་བྱེད་དགོས། གནའ་སྔ་མོ་ཁོ་བཤད་གོ་ར། ད་འདི་མང་ཇུ་ར་དེ་སྐབས་སུ་ར། འོ་དེ་ཡིན་ཙང་མ་རྒྱུ་མཚན་དེ་ལ་བརྟེན་བྱས་ཨ་ནི་རྒྱལ་ཚབ་ད་འདི་ཨ་རིའི་སྲིད་འཛིན་རོ་སི་རི་ཝར་གི་ཕྱག་ཡིག་དེ་ལེན་ཐུབ་ཡོད་མ་རེད། ད་རྒྱུ་མཚན་གཅིག་ཕོག་ཐུག་ག་འགྲོ་དེ་སྐབས་སུ། ད་1937་38་39་དེ་བར་འཇར་པན་དང་གོ་མིན་ཏང་དམག་ཞེ་པོ་བརྒྱབ་བསྡད་ཡོད་ར། རེད་རེད། དམག་བརྒྱབ་བསྡད་ཡོད་རེད། ད་དེ་ཚོ་ཚང་མ་འཇར་པན་དེ་དེ་སྐབས་ཨ་མི་རི་ཀའི་དགྲ་རེད་མོ་དེ་སྐབས་སུ། ད་དགྲ་ཡིན་དུས་ཙམ་པ་ད་གོ་མིན་ཏང་ལ་ཕོག་ཐུག་ཅིག་བུད་ད་སོང་ད་ཡང་ཨ་མི་རི་ཀ་གྱོང་མ་གཏོགས་ཅི་ག་མེད་གི་རེད། འོ། དེ་སྐབས་སུ་བོད་ཀྱི་གནད་དོན་དེ་བོད་ཀྱི་ཐོག་ལ་ཕྱི་རྒྱལ་གྱི་མི་སུ་གི་ལག་པ་འཆང་བ་ཡིན་ན་ད་དབྱིན་ཇི་དཔེ་ཚོར་བ་རྣོན་པོ་ཡོད་རེད། ད་གི་རྒྱ་ནག་ད་དཔེ་ཚོར་བ་རྣོན་པོ་ཡོད་ར། འོ། རྒྱུ་མཚན་དེ་མི་ལ་བརྟེན་བྱས་ད་གཙོ་བོ་ག་རེ་རེད། ད་གོ་མིན་ཏང་གི་གནོན་ཤུགས་ཀྱི་འོག་ནས་རྒྱལ་སྲས་རྭ་སྒྲེང་རིན་པོ་ཆེ་ད་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་ཕྱག་ཡིག་དེ་སྲིད་འཛིན་གྱིས་ཁྱོན་ནས་ཡར་ལེན་ཐུབ་མེད་གི་མོ། ལེན་མ་ཐུབ་བྱས་ད་ད་ལྟ་བར་དུ་ལྷག་བསྡད་ཡོད་ད་ཕྱག་ཡིག་དང་། ད་ད་ལྟ་ཁྱོད་བཤད་པ་ནི་ད་ཕྱག་ཡིག་ད་ལྟ་གང་ཡོད་ནི་རེད། ད་ལྟ་ང་ཅག་གི་མིག་གིས་མཐོང་ཡ་ཡོད་རེད་མཐོང་ཡ་ཡོད་མ་རེད་ཟེར་དྲི་བ་དེ་ར་རེད། སྤྱིར་བཏང་ཕྱག་ཡིག་དེ་གི་འདྲ་བཤུས་དེ་རག་སོང་ང་ཚོ་ལ། ཡ་ད་ཡ་ར་མ་ཐབས་ཤེས་དང་འདྲ་བཤུས་ཏག་ཏག་རག་ཡོད། ཡིན་ནའི་ཕྱག་ཡིག་ངོ་མ་ད་ལྟ་རག་ཡོད་མ་རེད། ཡིན་ནའི་ཕྱག་ཡིག་ངོ་མ་དེ་ཡོད་ས་བོ་ད་ཤེས་ཀྱི་ཡོད་རེད། ཁྱེད་ཚོ་གི་ན་ནིང་ང་ཇི་ལྟར་ངས་ཨ་རི་བ་བླ་མ་དཀར་པོ་དེབ་དེ་བྲིས་པའི་སྐབས་སུ་ངས་དེ་གའི་ཉིན་ཞིག་དེབ་དེ་བྲིས་དགོས་པའི་ངའི་རྒྱུ་མཚན་གཙོ་བོ་གཉིས་ཡོད་ལ་ང་ལ། གཅིག་དེ་ག་རེ་ཟེར་ན། ང་ཅག་གི་དགེ་འདུན་ཆོས་འཕེལ་ཨ་རིར་སོང་བའི་ལོ་རྒྱུས་ཆ་ཚང་བ་དེ་ད་ལྟ་ཨ་རི་བ་བླ་མ་དཀར་པོ་དང་འབྲེལ་བ་ཡོད་པ་ཡིན་ཙང་དེ་ད་ང་ཅག་གི་སྤྱི་ཚོགས་ནང་གོ་རྟོགས་སྤེལ་བའི་ཆེད་དུ་རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཅིག་གིས་ཨ་རིའི་སྲིད་འཛིན་ལ་ཕྱག་ཡིག་བསྐུར་ཡོད་རེད། ཕྱག་ཡིག་དེ་ད་ལྟ་བོད་ཀྱི་སྤྱི་ཚོགས་ནང་ཤེས་ཀྱི་ཡོད་མ་རེད། ཕྱག་ཡིག་དེ་གི་གནད་དོན་ཤེས་ཀྱི་མེད་ད། དེ་ཤེས་ཡས་ཀྱི་ཆེད་དུ་ངས་དེབ་དེ་མ་ད་བྲིས་དགོས་ཀྱི་འདི་དེ་ར། དེ་ཙམ་པ་དེ་ཨ་རི་བ་བླ་མ་དཀར་པོ་དེའི་སྐབས་སུ་ངེད་ཀྱི་ཕྱག་ཡིག་དེ་གི་འདྲ་བཤུས་དེ་དཔེ་ནང་དོན་དེ་ར་ད་ལྟ་དེབ་ཨ་རི་བ་ད་ལྟ་དབྱིན་ཇི་གི་བྲིས་བཞག་རྒྱུ་White Lama་ཟེར་ཅིག་ག་དེབ་ཅིག་ཡོད་རེད། དེབ་དེ་ཚོ་ནང་ལ་ཡོད་རེད་ད། ཕྱག་ཡིག་དེ་གི་ནང་དོན་དེ། ཡིན་ནའི་ཕྱག་ཡིག་གི་འདྲ་བཤུས་ཁྱོན་ནས་མ་ད་དེ་ཁོ་ཚོ་ཡང་རྒྱལ་སྲས་རྭ་སྒྲེང་རིན་པོ་ཆེ་ཨ་རིའི་སྲིད་འཛིན་ཡི་གེ་བསྐུར་ཟེར་ན་ཁོ་ཚོ་འདི་ག་ཁོ་ཕྱི་རྒྱལ་མིན་ཟེར་བ་དེ་མི་ཚོར་བ་མེད་གི་རེད། ད་ང་ཚོ་ག་ན་ཡང་བོད་པ་ཅིག་རེད། དེ་ཚོ་བོད་ཀྱི་གནད་དོན་ཛ་དྲག་ཆགས་བསྡད་རེད། ད་ལྟ་ཉེ་རབས་ལོ་རྒྱུས་ནང་ལ་གལ་ཆེན་པོ་དེ་ཟེར་བ་དེ་གི་ད་ལྟ་དེ་འདྲ་བཤུས་དེ་ངས་རག་ཡ་ཆེད་དུ་ཐབས་ཤེས་བཏང་སྟེ་ད་ལྟ་དེ་རྩོམ་པ་པོ་དེ་ད་ལྟ་White Lama་ཟེར་ཅིག་དབྱིན་ཇི་ནང་དེབ་གཉིས་བྲིས་ཡོད་རེད། གཉིས་ཀ་2012་ལོ་བྲིས་ཡོད། གཉིས་ཀ་ཨ་མི་རི་ཀ་མི་རེད། གཉིས་ཀ་2012་ལོ་བྲིས་ཡོད། འོ་དེའི་ནང་ནས་ད་ལྟ་དེབ་གཅིག་ད་ལྟ་དེ་ཀེམ་བྷི་རིཇ་གི་མཐོ་སློབ་ཀྱི་སློབ་དཔོན་ད་ལྟ་Paul J Hecht་ཟེར་ཡོད་རེད། དེ་ལ་ངས་ཕར་ཚུར་འབྲེལ་བ་བྱས་བྱས་ད་ཁྱོད་ཀྱི་དེབ་དེ་ངས་ཀློག་ཡིན། ཧ་ཅང་ནང་དོན་ཟབ་པོ་རེད། དེ་རྒྱལ་སྲས་རྭ་སྒྲེང་རིན་པོ་ཆེ་ཨ་རི་ལ་བསྐུར་བཞག་པའི་ཕྱག་ཡིག་དེ་ང་ཅག་གི་བོད་ལ་མཚོན་པ་ཡིན་ན་ལོ་རྒྱུས་ཀྱི་རང་བཞིན་ལྡན་པ་ཡིན། ད་གའི་ཁ་དྲོ་ཁྱོད་འདི་གི་འདྲ་བཤུས་ཅིག་ཡིན་ན་ཁོ་ལ་བསྐུར་རོགས་བྱེད་ལབ། ད་འདི་ལ་ཁོ་ང་འདྲ་བཤུས་དེ་བསྐུར་ལས་སོང་། འདྲ་བཤུས་དེ། ད་གའི་རྗེས་ལ་ངས་ཡང་བསྐྱར་ཨི་མེལ་ཅིག་བཏང་བྱས་ད་དེ་གློག་འཕྲིན་འཛུགས་དགོས། ད་ར་གློག་འཕྲིན་དང་ཡི་གེ་ཕྱག་ཡིག་ངོ་མ་དེ་གང་ཡོད་ནི་རེད། ང་ཅིག་ད་ཅིག་ལྟ་སོང་གི་དེ་ཁོ་ང་ལན་རྒྱག་མ་སོང་། ད་ཡིན་ན་དེ་རྒྱག་མ་སོང་ཙམ་པ་ད་2022་ལོ་ལ་ང་ཨ་མི་རི་ཀ་ཅིག་ཐོན། ད་དེ་དུས་ཨ་མི་རི་ཀ་ཐོན་དུས་ཙམ་པ་དེ་དུས་ཙམ་པ་ཨ་མི་རི་ཀ་གི་ད་ལྟ་དེ་རྒྱལ་སྤྱིའི་བོད་རིག་པའི་གཞོན་ནུ་ཚོགས་འདུ་ཐེངས་དྲུག་པ་དེ་རེད། ད་ཨ་མི་རི་ཀའི་ད་ལྟ་དེ་ཝི་ཇི་ནི་ཡ་ཚོགས་རེད། དེ་ཝི་ཇི་ནི་ཡ་ཚོགས་ད་དེ་ཁོ་དེའི་སྐབས་སུ་ཚོགས་ཚར་རེད། ཚོགས་ནས་ང་ནིའུ་ཡོག་ལ་སོང་། ནིའུ་ཡོག་སོང་ནས་ད་ལྟ་དེ་ཨ་རི་བ་བླ་མ་དཀར་པོ་རྩོམ་པ་པོ་Paul J Hecht་ཟེར་དེ་ངས་ཐུག་རེད། ཐུག་བྱས་ཨ་ནི་ང་ཚོ་ད་ཁྱོད་ད་དེ་ཚང་འཚམས་འདྲི་འདྲ་བོ་ཞུ་དེ་མི་དེ་མི་ཡིན། ད་གི་ཐ་མ་ཐ་མ་གཉིས་དེ་ཕྱག་ཡིག་ངོ་མ་དེ་གང་ཡོད་རེད། ད་གི་ཕྱག་ཡིག་ངོ་མ་དེ་ད་ལྟ་ཁྱོད་ཁོ་འདྲ་བཤུས་ཡོད་ར། འདྲ་བཤུས་དེ་ད་ངོ་མ་དེ་ཡོད་པ་ར་རེད། ངོ་མ་དེ་ག་བ་ཡོད་ཟེར། ཁོས་ཟེར་ངོ་མ་དེ་ད་ལྟ་ཡོད་རེད་ཟེར། ངོ་མ་དེ་གང་ཟེར་ན་ད་ལྟ་ཨ་རི་གི་ཁ་ལི་ཧྥོར་ནི་ཡ་རེད། ད་ལྟ་དེ་མཐོ་སློབ་ད་ལྟ་California University་ནང་ཡོད་རེད་ཟེར་ཁོས་ང་དེ་བཤད་སོང་། དེ་ན་ཡོད་རེད་ཟེར། ཁོས་མཐོང་སོང་ཟེར། ཁོ་དེ་ད་ཁོ་ཚོ་ཕྱི་རྒྱལ་དུ་ཡར་མར་ཞིབ་འཇུག་བྱེད་དུས་ཙམ་པ་དེ་རྩད་བཅད་ནས་ཞིབ་འཇུག་བྱེད་ལ་ཁོས་མཐོང་སོང་། ཕ་གིར་ཡོད་རེད་ཟེར། ཨོ་དེ་ཙམ་པ་དེ་སྐབས་སུ་ང་ཡང་ཕར་ཕྱག་ཡིག་ད་ཨ་རི་ནིའུ་ཡོག་ནས་ཕར་ཁ་ལི་ཧྥོར་ནི་ཡ་འགྲོ་དུས་ཙམ་པ་དཔེ་ཐག་རིང་པོ་འདུག་བ། ད་ཐག་རིང་པོ་ཡོད་རེད། འགྲོ་སོང་ཆེན་པོ་ཡོད་ཙང་ཙམ་པ་གཉིས་ཀྱིས་དེ་སྐབས་སུ་ཕྱག་ཡིག་ངོ་མ་དེ་ང་ཞིབ་འཇུག་བྱས། ད་དུས་ཚོད་བྱུང་མ་སོང་། ད་འགྲོ་སོང་གི་ཁྱོན་ནས་འདང་མ་སོང་། ཨོ་དེ་ཡིན་ཙམ་པ་ད་རྡོག་ད་ར་དོན་བསྡུས་ནས་བཤད་པ་ཡིན་ན་ད་ལྟ་ཕྱག་ཡིག་དེ་གང་ཡོད་ཟེར་གི་ད་ལྟ་ཨ་རི་བ་བླ་མ་དཀར་པོ་གི་ཕྱིས་སུ་ཤུལ་བཞག་གི་རིག་དངོས་མང་པོ་ཅིག་ད་ལྟ་California University་ནང་ལྷག་བསྡད་འདུག་འོ་དེ་ནང་ལ་ད་ལྟ་ཁ་སང་དེ་རྩོམ་པ་པོ་ད་ལྟ་དེའི་བཤད་སྟངས་བྱས་ན་བསྡད་ཡོད་གི་བཟོ་གི། ད་དེ་ཚར་བ་ད་གཅིག་བྱས་ན་ང་ད་ལོ་2024། 2014་ར་ད་15་གི་ལོ་འགོ་ཟིག་ཡ་ང་ཅིག་དེ་ཡང་ཨ་མི་རི་ཀ་ཅིག་ཕལ་ཆེར་ཅིག་ཐོན་འགྲོ་བསམ་བསམ་ཟིག་ཡོད་གི། དེ་ཐོན་དུས་ང་དེའི་ཕྱག་ཡིག་དེ་ད་གང་ནས་མེད་ན་གང་ནས་ཕྱག་ཡིག་དེ་བཙལ་ཡོང་གི་ཡིན། འོ་ད་ལྟ་ཕྱག་ཡིག་གནས་སྟངས་དེ་མོ་ཆགས་བསྡད་ཡོད་གི། འོ་དེ་མོ་ཟིག་རེད་ཡང་ཡ། ཁ་བརྡ་དེ་དགེ་འདུན་ཆོས་འཕེལ་ཡིན་གྱི་ན་ཡང་ཧ་ཅང་གི་མཁས་པ་སྐད་གྲགས་ཆེན་པོ་རེད་མོ། ཁོ་ཚང་ཡིན་ན་ར་བླ་མ་དཀར་པོ་འབྲེལ་བ་བྱུང་སོང་ཟིག། དེ་ན་བླ་མ་དཀར་པོ་ཁོ་ཡིན་གྱི་ན་ནང་ཆོས་ཀྱི་ལ་ཀ་དད་པ་ཟེར་ན་ཆོག། བཀའ་འགྱུར་བསྟན་འགྱུར་འདི་ཧ་ར་ཅིག་དབྱིན་ཡིག་གི་ནང་བསྒྱུར་རྒྱུ་ཆེད་དུ་ཁོ་དགེ་འདུན་ཆོས་འཕེལ་ཨ་མི་རི་ཀ་གདན་འདྲེན་བྱེད་ཡག་གི་དེ་མོ་ཐབས་ཤེས་གནང་འདུག། ཡིན་ན་ར་སྔ་མ་ས་དེ་དོན་དག་ད་ཕྱི་རྐྱེན་ནང་རྐྱེན་མང་ང་ཟིག་གི་ཧ་ར་དགེ་འདུན་ཆོས་འཕེལ་ཧ་ར་ཨ་མི་རི་ཀ་ཕེབས་ཐུབ་མ་སོང་ཟིག། འདིའི་སྐོར་འདི་ཁྱེད་ཀྱི་སང་གི་འདི་གི་དོན་དག་གི་བྱུང་རིམ་དང་བར་འགལ་རྐྱེན་ཆི་ཟིག་འཕྲད་ནི་ནང་དེའི་སྐོར་ཅིག་གསུང་རོགས། ལགས་སོ་ལགས་སོ། བན་རྒྱ་བན་རྒྱ། ད་ལྟ་འདིའི་སྔོན་ལ་ཡང་འདི་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་ཨ་རིའི་སྲིད་འཛིན་ལ་ཕྱག་ཡིག་བསྐུར་བའི་སྐབས་སུ། དེའི་སྐབས་སུ་ད་ལྟ་ཨ་རིའི་བླ་མ་དཀར་པོའི་ལག་པ་ལ་ད་ལྟ་དེའི་སྐབས་སུ་ང་ཚོ་ད་ས་སྐྱ་གོང་མ་ཡོད་པ། དེའི་སྐབས་སུ་ད་ས་སྐྱ་གོང་མ་གི་ཕུན་ཚོགས་ཕོ་བྲང་གི་རེད། ད་གོང་མ། དེ་གིས་ཡང་ཨ་རིའི་སྲིད་འཛིན་ཡང་ཕྱག་ཡིག་ཅིག་བསྐུར་ཡོད། དེ་ཡང་དེ་རིང་ཁ་སང་ཨ་རིའི་སྲིད་འཛིན་འཕྲོད་ཡོད་མ། དེ་ཚོ་ཡང་ད་ཞོར་འཕྲོས་འདྲ་བོ་ཅིག་རེད། དེ་ཅིག་ར། ད་ད་ལྟ་ཨ་རི་བ་བླ་མ་དཀར་པོ་གིས་དགེ་འདུན་ཆོས་འཕེལ་ཨ་རི་ལ་གདན་འདྲེན་ཞུ་ཡ། ད་དགེ་འདུན་ཆོས་འཕེལ་ཨ་རི་ལ་འགྲོ་ཡ་གི་འདུན་པ་དང་ཨ་རི་ལ་འགྲོ་རྩིས་བྱས། ད་ལོ་རྒྱུས་ཀྱི་ད་རྩ་བ་གང་ལ་ཐུག་བསྡད་ཟེར་ན། ད་ལྟ་ཨ་རི་བ་བླ་མ་དཀར་པོ་ཐུག་བསྡད། ཨ་རི་བ་བླ་མ་དཀར་པོ་1737་གི་ལོ་མཇུག་ལ་ཕར་ཨ་མི་རི་ཀ་ཐོན། དེ་ནས་38་39་དེའི་སྐབས་སུ་ཁོ་ཨ་རི་རྒྱལ་ཡོངས་ལ་བོད་ཀྱི་ད་བོད་ཀྱི་སྐོར་ལ་དཔེ་གནད་དོན་ཁྱབ་བསྒྲགས་མང་ང་ཡོད་རེད། ད་དེའི་སྐབས་སུ་བོད་ཀྱི་གློག་བརྙན་བསྟན་རྒྱུ་དང་བོད་ཀྱི་བརྙན་བསྟན་རྒྱུ་དང་ཅུང་མང་ཡོད། ད་ག་ཁོའི་གཙོ་བོ་ག་རེ་བསམ་ས་བོད་ཡིན་ནའི་ཨ་མི་རི་ཀ་ནས་ཁོ་གི་ས་ཆ་ཞིག་ཉོས་རེད་ད། ས་ཆ་ཞིག་ཉོས། ད་ལྟ་ཨ་རི་གི་ཁ་ལི་ཧྥོར་ནི་ཡ་ཕལ་ཆེར་ཨེ་ཀར་300་ཙམ་ཉོས་ཡོད་རེད། ཨེ་ཀར་300་ཙམ་ཉོས་བྱས། ས་ཆ་གཉིས་ཉོས་བྱས། ས་ཆ་གཅིག་ཐོག་ལ་ཁོ་གི་ས་ཆ་གི་མྱིང་ཁོ་ར་དེ་རེད། ཨིན་ཇི་སྐད་ན་Tibet Land། Tibet Land ཟེར་ན་བོད་སྐད་ན་བོད་ཀྱི་ཡུལ་ལ། ས་ཆ་དེ་མྱིང་ལ་བོད་ཀྱི་ཡུལ་ཟེར་ཅིག་བཏགས། དེ་གི་ས་ཆ་མི་ནི་དེ་ཅིག་ལྷ་ཡི་གཞལ་ཡས་ཁང་ཟེར་ས་ཆ་བཏགས་བྱས། དེ་གི་ཁོས་ག་རེ་ཟེར་ཟེར་ན། ད་ལྟ་བོད་ཀྱི་ཡུལ་ཟེར་དེ་ཐོག་ལ་ཁོ་གི་དགོན་པ་རྒྱག་གི་ཡིན། སློབ་གཉེར་ཁང་རྒྱག་གི་ཡིན། བོད་ཀྱི་དཔེ་མཛོད་ཁང་རྒྱག་གི་ཡིན། བོད་ཀྱི་སྒྲ་སྒྱུར་སྡེ་ཚན་རྒྱག་གི་ཡིན། དེ་རྒྱག་གི་ཡིན་ཟེར་ཁོས་ས་ཆ་ཉོས། ས་ཆ་ཉོས་པ་མ་ཟད་དེ་གི་ད་འཆར་གཞི་འཆར་འགོད་བཟོ་དགོས་ར། འཆར་འགོད་དང་དེ་གི་དེ་ཤོག་ཁག་ལ་མར་ཡི་གེ་ཕབ་ཕབ་པ་མ་ཟད་ཁོ་གི་དེ་ཐོག་མཛད་སྒོ་སྟབས་བདེ་སོགས་དེ་བས་ཡོད། དེ་བས་ཡིག་ཚར་བའི་རྗེས་ཨ་ནི་དེ་ནས་ཤེས་ད་ཁོ་གི་ཕར་ད་བོད་ཀྱི་ནང་ཆོས་དེ་ཕར་ད་བོད་ཀྱི་ནང་ཆོས་ཀྱི་གཙོ་བོ་གཏུག་ས་དེ་གང་ལ་གཏུག་དགོས་ཟེར། བཀའ་འགྱུར་ལ་གཏུག་དགོས་ཟེར། ད་ཐོག་མ་ཐོག་མ་དུ་བཀའ་འགྱུར་དེ་བོད་ཡིག་ནང་བསྒྱུར་དགོས་གི་ཟེར། ཁོ་དམིགས་ཡུལ་བདུན་པ་དེ་རེད། འདི་ཡིན་པའི་ཐོག་ནས་ཨ་ནི་ཁོ་གིས་དེའི་སྐབས་སུ་ཨ་རི་གི་ད་ཉམས་ཞིབ་པ་ཚོ་མང་པོ་ཞིག་གིས་དངོས་གནས་ཉེ་རབས་ཨ་རི་གི་ད་ལོ་རྒྱུས་ནང་ལ་ཆི་ཟེར་དགོས་ནོ། བཀའ་འགྱུར་དེ་ཨིན་ཇི་ནང་བསྒྱུར་གི་ཟེར་ད་དངོས་གནས་ལས་གཞི་ཧ་ཅང་གི་ཆེན་པོ་རེད་ཟེར་ག། ཨོ་དེ་ཡིན་ཙང་ད་ཁོ་དེ་བོད་ཡིག་ནང་བསྒྱུར་དགོས་ཟེར། ཨིན་ཇི་ནང་བསྒྱུར་དགོས་ཟེར་གི་ད། ད་ཡང་བོད་ཡིག་ནང་ཆོས་ཤེས་ན། ཡང་ཨིན་ཇི་ཤེས་ན། མཁས་པ་དེ་མོ་ཟིག་དགོས་ཟེར་བསམ་པ་དེ་དུས་ཁོ་1900་ད་ཕལ་ཆེར་41་གི་ལོ་དེ་འཁེལ་ཡོད་རེད། དེ་བསམ་པ་ཁོས་ག་རེ་བྱས་སོང་། ད་དེ་ཁོ་ཉི་མ་ཨ་རིག་དེ་བཀའ་བློན་སྦུག་ལ་དེ་འབྲེལ་བ་བསམ་པ་ཁོ་གིས་ད་དེ་སྐབས་སུ་ད་ལྟ་ཐམ་གྱི་ཐོག་མ་ཁོ་ད་ལྟ་བཀའ་བློན་སྦུག་ལ་ཡོད་དུས་བསམ་པ་ངོ་ཤེས་པ་ད་ལྟ་དགེ་སློང་ཇི་སྙེད་ར་ཟེར་ཟེར་རྒྱུ་འདུག། འོ་དེ་དགེ་འདུན་ཆོས་འཕེལ་དང་མཉམ་དུ་སྤྱོད་འཇུག་ཆེན་པོ་ཨིན་ཇི་ནང་བསྒྱུར་ནོ་མི་སྣ་དེ་རེད། དེ་ཁོ་ཨིན་ཇི་ཡག་པོ་ཡོད་ལ་བོད་ཡིག་ཡག་པོ་ཡོད། ཁོ་གིས་ད་ནི་དགེ་སློང་ཇི་སྙེད་ར་ཟེར་ལ་འབྲེལ་བ་བྱས་བྱས། ད་ཁོ་བོད་ཀྱི་བཀའ་འགྱུར་དེ་ཨིན་ཇི་ནང་བསྒྱུར་གི་ཡིན། ད་དེ་ལ་ཁོ་ལོ་ཙཱ་བ་མི་སྣ་ཁ་ཤས་སུ་ཁོ་ལ་ངོ་སྤྲོད་བྱེད་རོགས་བྱེད་དུས་འདིར། ངོ་སྤྲོད་བྱེད་རོགས་བྱེད་དུས་བསམ་པ་ད་ལྟ་ཇི་སྙེད་ར་ཟེར་གིས་དགེ་འདུན་ཆོས་འཕེལ་དང་དེ་མ་ནི་མི་གཅིག་མི་གཞན་པ་གཅིག་མི་གཉིས་ངོ་སྤྲོད་བྱས་རེད། མི་གཉིས་ངོ་སྤྲོད་བྱེད་དུས་བསམ་པ་ཨ་ནི་དགེ་འདུན་ཆོས་དེ་ཨ་རི་བ་བླ་མ་དཀར་པོ་གིས་དགེ་འདུན་ཆོས་འཕེལ་དེ་བདམས་རེད། དེ་བདམས་དགོས་པའི་རྒྱུ་མཚན་གཅིག་ག་རེ་ཟེར་ན། དེ་ད་ལྟ་ཨ་རི་བ་བླ་མ་དཀར་པོ་1937་གི་བོད་ལ་མ་འགྲོ་གོང་ལ་བཀའ་བློན་སྦུག་ལ་ཟླ་བ་6་ཕལ་ཆེར་ཟླ་བ་7་8་ཙམ་བོད་ཡིག་སྦྱངས་པའི་སྐབས་སུ། བ་པོ་ཐ་ཆིང་གི་ནང་ཁོ་བོད་ཡིག་སྦྱང་གི་ཡོད་རེད། དེ་སྐབས་སུ་དགེ་འདུན་ཆོས་འཕེལ་བ་པོ་ཐ་ཆིང་མཉམ་དུ་ཡང་ཚིག་མཛོད། བོད་ཀྱི་ཚིག་མཛོད་ཅིག་ལས་བསྡད་ཡོད་རེད། ད་བ་པོ་ཐ་ཆིང་དང་མཉམ་འབྲེལ་གྱི་ཐོག་ནས། ཨོ་དེ་ཅིག་རེད། ཨོ་དེ་མིན་དུས་བསམ་པ་ཁོ་གིས་ད་དེ་མཚམས་མཚམས་ཁོ་ད་དེ་དུས་བསམ་པ་མི་ཚང་མ་ཁོམ་པོ་འདྲ་བོ་རེད། དགེ་འདུན་ཆོས་འཕེལ་ད་མཚམས་མཚམས་ཁོ་གིས་ད་ཆོས་ནང་ཆོས་སྐོར་ཡིན་ན་རེད། གསང་སྔགས་ཀྱི་སྐོར་ཡིན་ན་དེ་མིན་སྐོར་ལ་ཕར་ཚུར་ད་ཨིན་ཇིའི་ཐོག་ནས་ཁ་བརྡ་མ་རེད་བསམ་པ་ཁོ་ལ་དགེ་འདུན་ཆོས་འཕེལ་ཡང་མི་རྣམ་རིག་བཀྲ་བོ་ཡིན་བསམ་པ་ཁོ་གནད་ལ་འཁེལ་བ་སྐད་ཆ་མང་པོ་ཁོ་ར་དཔེ་བཤད་ཡོད་རེད། དེ་ལ་ད་རྒྱུ་མཚན་དེ་འདྲ་ཞིག་བསྟན་བྱས་ཁོ་དགེ་འདུན་ཆོས་འཕེལ་དེ་ཁོ་བདམས་པ་རེད། དགེ་འདུན་དེ་བདམས་པ་མ་ཚད་ད་ཁོ་བདམས། དགེ་སློང་ཇི་སྙེད་ར་ཟེར་དང་འབྲེལ་བ་བྱས་རྗེས་ཨ་ནི་ད་ལྟ་དགེ་འདུན་ཆོས་འཕེལ་འབྲེལ་བ་གཏན་འཁེལ། དགེ་འདུན་ཆོས་འཕེལ་ཁ་སྐད་ངོས་ལེན་བྱས། ཨ་ནི་ཁ་སྐད་ངོས་ལེན་བྱས་དེ་ནས་གཏན་འཁེལ་བ་དང་ལམ་སང་1900་ཕལ་ཆེར་དེ་41་གི་ལོ་འཁེལ་འདུག་ད། དེ་ཚོ་ཞི་ལི་ཡིན་ཚོ་1941ལོ་འགོ་དང་རེད། དེ་ཚོ་མ་1948གི་སྤྱི་ཟླ་4གི་ཟླ་བ་8པའི་ཚེས་པ་3ལ་ཀ་ལ་ཀ་ཏ་ནས་ཨ་མི་རི་ཀ་འགྲོ་ཡ་གི་གྲུ་གཟིངས་ཀྱི་འཛིན་ཡོད་ཁང་འཛིན་བྱང་། རེད་རེད། ད་ཨིན་ཇི་སྐད་ལ་ཐེ་ཧ། ཨོ་དེ་ཡན་ཆད་ཉོས་ཡོད་རེད། ད་ཁོ་ད་ལྟ་41གི་སྤྱི་ཟླ་དང་པོ་ཡིན་ཟེར་བ་ད་ཟླ་བ་8ཀྱི་ནང་ལ་ཕལ་ཆེར་དགེ་འདུན་ཆོས་འཕེལ་གྱིས་ད་རྒྱ་གར་ནས་ཨ་མི་རི་ཀ་འགྲོ་ཡ་གི་ད་ཐོངས་མཆན་བཟོ་དགོས་ནི་ར་བི་ཟ་དེ་ཨིན་ཇི་སྐད་ན་བི་ཟ་ར་འོ་ད་དེ་ད་ཁོ་རག་ཐུབ་ཀྱི་རེད་བསམ་པའི་ཐོག་ནས་ཁོ་1941སྤྱི་ཟླ་8པའི་ཏ་རིག་ཚེས་པ་3གི་ཀ་ལ་ཀ་ཏ་ནས་ཨ་མི་རི་ཀ་འགྲོ་ཡ་གི་འཛིན་བྱང་དང་སྐུ་འབུམ་ཉོས། དེ་ནས་ཉོས་ནས་ཁོ་ད་ཁོ་ཨ་མི་རི་ཀ་ཡོད་དུས་ཙམ་པ། བོད་ཨ་མི་རི་ཀ་ཕྱི་སྲིད་ལས་ཁུངས་ནང་འགྲོ་བྱས་ཨ་ནི། ང་ཚོ་དགེ་འདུན་ཆོས་འཕེལ་ཨ་རི་ལ་གདན་འདྲེན་ཞུ་གི་ཡོད། ཞུ་དགོས་རྒྱུ་མཚན་ག་རེ་ན་ང་ཚོ་གི་ཨ་མི་རི་ཀ་ལ་ད་ལྟ་དེ་California Tibetan Land བོད་ཀྱི་ཡུལ་ཐོག་ལ་དགོན་པ་གསར་དུ་བཞེངས་ཡ་ཡིན། དེ་གི་དབུ་འབྱེད་མཛད་སྒོ་ལ་ཁོ་སྐུ་མགྲོན་གཙོ་བོ་སྐད་བཏང་གི་ཡོད། དེ་ནས་ང་ཚོ་བཀའ་འགྱུར་བརྗེ་ར་ཡིན། དེ་གི་ལས་གཞི་དེ་ནས་དགེ་འདུན་ཆོས་འཕེལ་གདན་འདྲེན་ཞུ་གི་ཡོད། ཞུ་བ་མ་ཟད་ང་ཚོ་ཁོ་གི་ཕྱི་སོ་འགྲོ་སོང་དངུལ། ཕལ་ཆེར་དེ་སྐབས་སུ་ཨ་མི་རི་ཀ་ཌོ་ལར་10000ཡིན་པ་འདྲ་བོ་ཅིག་དེ་དངུལ་ཁང་ལ། དེ་མི་བཞག་ཡོད། ཆ་ག་འགྲིག་རེད་ད། ཆ་ག་གྲ་སྒྲིག་བྱེད། གྲ་སྒྲིག་བྱས་ནས་ཨ་ནི་ད་སྤྱི་ཟླ་གཉིས་པ་གསུམ་པ་ནས་ཟླ་བ་དང་པོ་གཉིས་པ་གསུམ་པ་སྒུག་དུས་ཙམ་པ་དགེ་འདུན་ཆོས་འཕེལ་ཁྱོན་ནས་བི་ཟ་འདི་ཐོངས་མཆན་རག་གི་ཡོད་མ་ད། ད་དེ་ནས་ཡར་སྒུག་སྒུག་སྒུག་ཕེབས་ན། 1941གི་སྤྱི་ཟླ་1ཚིགས་ཁ་མཚར་སྒོ་སོང་ནས་ཁྱོན་ནས་རག་ཡོད་མ། ད་རག་མི་དུས་ཙམ་པ་དེ་དུས་ཙམ་པ་ཡང་ད་ལྟ་དེ་ཨ་རི་བ་བླ་མ་དཀར་པོ་ཁུ་ཁམས་འཇོན་ཐང་ཆེན་པོ་ཡོད་ར། ད་ཁོ་རྒན་མོ་ཚོ་གོ་འདི་ར་ད་ཁོ་གི་བཟའ་ཟླ། ཨོ་ད་དཔེ་འཇོན་ཐང་ཆེན་པོ་ཡོད་དེ་འཇོན་ཐང་ཆེ་བ་ཚད་ཀྱི་མ་རྒྱུ་ཕྱུག་པོ་ཡོད་རེད། དེ་གི་འགྲོ་སོང་ཆེན་པོ་བཏང་བྱས་ཐ་མ་ཐ་མ་ཕྱི་སྲིད་ཡིན་ད་ལྟ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ཡིན་ད་སྟེགས་ཡོང་རེད། ཡིན་དུས་ཚང་མས་ཀྱི་སྟེགས་ཡོང་ན་ཡིན་ན་ཐ་མ་ཐ་མ་ལན་ག་རེ་བརྒྱབ་སོང་ད་ང་ཚོ་ཨ་རི་ད་ཨ་རི་ཡུལ་ནས་བཟོ་གི་ར། ཨ་རིའི་ངོས་ནས་ཐབས་ཤེས་ག་ཚད་བཏང་མ་བཏང་མི་འདུག་འགྲོ་སོང་ག་ཚད་བཏང་མི་བཏང་མི་འདུག་ད་རྒྱ་གར་གྱི་ད་དེ་དུས་ཙམ་པ་ཁོ་རྒྱ་གར་ནས་ཚུར་ཡོང་དགོས་ཙམ་པ་རྒྱ་གར་ཨ་རིའི་གཞུང་ཚབ་ད་ཀ་ལ་ཀ་ཏ་ར་ཚོ་ཀ་ལ་ཀ་ཏ་ཨ་རིའི་གཞུང་ཚབ་ཁང་ནས་ཁོ་ཚོ་ཐོངས་མཆན་སྤྲད་དགོས་ག་རེད་རེད། སྤྲད་དགོས་ཙམ་པ་ལན་ག་རེ་བརྒྱབ་ཟེར་ན་ཨ་རི་གི་ཀ་ལ་ཀ་ཏ་གི་ད་ལྟ་ཨ་རིའི་གཞུང་ཚབ་ཁང་ནས་ཁོ་བཀག་བསྡད་ཤག་དེ་ཙམ་པ་ང་ཚོ་ཨ་རི་གི་ས་ཆ་ནས་ད་ཨ་རི་ཝ་ཤིང་ཊོན་ནས་ག་ཚད་ཀྱི་ང་ཚོ་གི་ནས་ཐབས་ཤེས་བཏང་བ་ཡིན་ན་ཡོང་གི་མི་འདུག་ལན་འདེབས་རྒྱབ་པ་ཁོ་མོ། ད་དེ་རྒྱབ་ད་ད་ཞིབ་འཇུག་པ་ཞིག་གིས་ག་རེ་བྱེད་དགོས་ད་ཨ་རི་གི་ནས་ག་ཤེད་བཀག་རེད། ཨ་རི་ད་ལྟ་ཀ་ལ་ཀ་ཏ་གི་ཨ་རིའི་གཞུང་ཚབ་ཁང་ནས་ཁྱེད་ཚོ་ཁོ་པའི་སྣེ་ལེན་བྱེད་མཁན་ནི་མི་སྐད་གྲགས་དེ་ཚོ་ཨ་རི་བ་བླ་མ་དཀར་པོ་ཨ་རི་ལ་དཔེ་སྐད་གྲགས་ཆེན་པོ་རེད། ཁོ་དཔེ་མཁས་པ་རེད། སྐད་གྲགས་ཆེན་པོ་རེད། ཁོ་སྐད་གྲགས་ཆེན་པོ་རེད། འགྲོ་སོང་ཆེན་པོ་བཏང་ཐུབ་ཀྱི་ཡོད་རེད། རྗེས་ཡོད་རེད། བཏང་མི་ཡོད་སྐད་གྲགས་ཡོད་རེད། ད་ཁྱོད་ནས་བཏང་ཐུབ་མ་ད་དེ་ག་བ་ལྷག་འདུག་ཟེར་ན་དེ་སྐབས་སུ་དབྱིན་ཇི་གིས་བཀག་འདུག་བཤད་དགོས་རེད། ད་དུ་ཧ་ར་དོན་འགྲོ་ན། རེད་རེད། དབྱིན་ཇི་གིས། ད་རྒྱུ་མཚན་འདྲ་བོ་འདྲ་བོ་ཡོད། ད་ཕྱིས་སུ་དགེ་འདུན་ཆོས་འཕེལ་བོད་ལ་སོང་བོད་ནས་ད་ལྟ་ད་དེ་དགེ་འདུན་ཆོས་འཕེལ་བཙོན་ལ་བཅུག་དགོས་པའི་རྒྱུ་མཚན་དེ་ད་དབྱིན་ཇི་གིས་དེ་གི་དཀྲོག་གཏམ་སྤེལ་ནས་དགེ་འདུན་ཆོས་འཕེལ་བཙོན་ལ་བཅུག་དགོས་དེ་མོ་ད་མང་བོ་བཤད་གོ་ཁོ་མོ། འོ་དེ་ཙམ་པ་དེ་100%། དགེ་འདུན་ཆོས་འཕེལ་ད་ལྟ་ད་ཨ་རིར་འགྲོ་མ་ཐུབ་པ་དེ་100%དབྱིན་ཇིས་བཀག་འགོག་བྱས་ཏེ་སྤྱིར་བཏང་དགེ་འདུན་ཆོས་འཕེལ་ཁོ་གི་སྒེར་གྱི་ངོས་ནས་བརྩིས་ཡོད་ན་ཁོ། དེའི་སྐབས་སུ་ད་ཕལ་ཆེར་ང་ཅག་ཚང་མ་ཤེས་ཀྱི་རེད། དེ་ད་ལྟ་ཇོརྗ་རོ་རིག་ད་ལྟ་དེབ་ཐེར་སྔོན་པོ་བསྒྱུར་མཁན་གྱི་དབྱིན་ཇི་ཇོརྗ་རོ་རིག་གཙོ་བྱས་བཟོས་ཐལ། རེད་རེད། འོ་དེ་གི་དགེ་འདུན་ཆོས་འཕེལ་ཧ་ར་བཀའ་བློན་དེ་དེ་དུས་ཇོརྗ་རོ་རིག་དེ་ད་ལྟ་དེ། ཀུ་ལུ་མ་ན་ལི། ཀུ་ལུ་མ་ན་ལི་ཟེར་ད་ན་ད་ང་ད་དྷ་རམ་ས་ལ་ཧ་ར་ད་སྤྱི་ལེ་200ཟེར་དེ་ས་ཆ་ད་དེ་ཡོད་ད། ཁོས་ག་ལ་དགེ་འདུན་ཆོས་འཕེལ་དེ་ཀུ་ལུ་མ་ན་ལི་ལ་ཤོག་ཟེར། ཁོ་དེ་བོད་ཡིག་དེ་བསྒྱུར་རྒྱུ་མང་ཞིག་ཡོད་དེ་ཚོ་དེ། ད་ལྟ་ཨ་རི་བ་བླ་མ་དཀར་པོ་གི་ཨ་རི་ལ་ཤོག་ཚོ་ན་ཡིན། དེ་ཚང་མ་དགེ་འདུན་ཆོས་འཕེལ་ཁོ་གི་སྒེར་གྱི་བསམ་ཚུལ་དེ་ག་རེ་ཟེར་ན་ཁོ་ཨ་རི་ལ་འགྲོ་བའི་དཔེ་འདོད་པ་ཆེན་པོ་འདུག་བ། ཐ་མ་ཐ་མ་དེ་ད་ལྟ་ཨ་རི་བ་བླ་མ་དཀར་པོ་གི་ཐ་མ་ཐ་མ་དགེ་འདུན་ཆོས་འཕེལ་ལ་ད་1941གི་ད་ཟླ་བ་11ཚེས་ནང་ད་ཕལ་ཆེར་ང་ཚོ་ཁྱོད་གནས་སྐབས་རིང་གདན་འདྲེན་ཞུ་ཐུབ་ས་མ་རེད། དེ་ལན་སྤྲད་དུས་ཙམ་པ་དགེ་འདུན་ཆོས་འཕེལ་དཔེ་བློ་ཕམ་བཟོས་ཡོད་ག་རེད་རེད། དཔེ་ཁོ་བློ་ཕམ་བྱས་སེམས་སྡུག་གོ་གི། ད་ཡིན་ནའི་ཨ་རི་བླ་མ་དཀར་པོ་ག་ཚོད་ཏོག་ཙམ་སྒུག་དང་ངེད་ཅག་གིས་ད་41ལོ་མ་42ལོ་ངེད་ཅག་100%ཁྱོད་ལེན་ཐུབ་གི་ལྟ་གི་ཡིན་ཟེར། འོ་དེ་མོ་བཤད་དེ་ད་མཐར་གཏུགས་ན་དགེ་འདུན་ཆོས་འཕེལ་ཁྱོན་ནས་ཨ་རི་ལ་ཐར་མེད། ཐར་མ་ཐུབ་ན་ཐ་མ་ཐ་མ་དེ་ད་ལྟ་དེ་རོང་རིགས་སར་འགྲོ་བྱས་དེབ་ཐེར་སྔོན་པོ་དེ་བསྒྱུར། དེ་བསྒྱུར་ནས་དེའི་རྗེས་དགེ་འདུན་ཆོས་འཕེལ་ཕར་ལྷ་ས་བོད་ལ་ཕར་ལོག་སོང་ན་ར་འོ་དེ་མོ་ཟིག་ཡ། རྒྱལ་ཚབ་རབ་འབྲིང་རིན་པོ་ཆེ་གིས་ཡིན་ན་ཨ་མི་རི་ཀ་གི་སྲིད་འཛིན་ལ་ཐུགས་རེ་ཆེན་པོ་དེ་མོ་གནང་ཡོད་གི་མོ། དེའི་ཐོག་ནས་བལྟས་ན་ཁོང་གིས་ཡིན་གྱི་ན་ཅིག་ནུབ་ཕྱོགས་ཀྱི་འབྲེལ་བ་དེ་གལ་ཆེན་པོ་ཟིག་བརྩིས་ཡོད་ས་རེད། ད་ང་ཚོ་རྒྱུན་དུ་ཡང་ཅིག་རབ་འབྲིང་རིན་པོ་ཆེ་གིས་ཅིག་ནུབ་ཕྱོགས་ཀྱི་དེ་འདྲ་འབྲེལ་བ་བྱ་རྒྱུ་དགའ་ནི་མ་རེད་ཟེར་དེ་མོ་བཤད་ཚུལ་ཟིག་ར་ཡོད་གི། ད་ཅིག་གི་དེབ་འདིའི་ནང་བལྟས་ཀྱི་ན་རབ་འབྲིང་རིན་པོ་ཆེ་ཅིག་མ་འདྲ་བ་ཟིག་རེད། ཁོ་ནུབ་ཕྱོགས་ཧ་ཅང་གི་འབྲེལ་བ་བྱ་རྒྱུ་ཁབ་དེ་སྟེང་ནས་དགོངས་པ་རྒྱ་ཆེན་པོ་ཞིག་ཡོད་ས་ར། དེ་མོ་ཟིག་རེད། ངེད་ཅག་གིས་ད་བོད་ཀྱི་ཉེ་རབས་ལོ་རྒྱུས་ནང་ད་ཅིག་མང་བ་ཟིག་རྒྱལ་ཚབ་རིན་པོ་ཆེ་ཅིག་ཕྱི་རྒྱལ་ལ་འབྲེལ་བ་བྱས་ཏེ་ཐུགས་མཉེས་པོ་ཡོད་མ་རེད། ད་དེ་ཅིག་ད་དགའ་ནི་མ་རེད། དེ་མོ་བཤད་དོ་གི་ད་དཔེ་འབྲི་གོ་གི་ད་ཕལ་ཆེར་ད་ལྟ་དེ་ད་ཉེ་རབས་ལོ་རྒྱུས་མང་བ་ཟིག་ད་ཕྱི་རྒྱལ་གྱི་བྲིས་བཞག་རྒྱུ་ད་དེ་མོ་ནང་དེ་ཡོང་ས་རྒྱལ་ཚབ་རྭ་རིན་པོ་ཆེ་དེ་མོ་མ་རེད་ཤག་ཨ་རི་ལ་འབྲེལ་བ་ཡོད་དཔེ་དགའ་བོ། ད་ལྟ་དེ་ཨ་རི་བ་བླ་མ་ག་རེ་ཨ་རི་ལ་འགྲོ་ཁ་ཐ་མ་ཐ་མ་ད་ག་རེ་ཟེར་གི་ཁྱོད་ཨ་རི་ལ་སོང་། ཨ་རི་ལ་ནང་ཆོས་སྤེལ་ད་ང་ཨ་རི་ལ་ཡོང་དགོས་ན་ཡོང་གི་ཡིན་ཟེར་བ་ཁ། ཡོང་དགོས་ན་ཡོང་གི་ཡིན་ཟེར། དེ་མིན་དུས་ཚོད་ཚང་མ་དགེ་འདུན་ད་ལྟ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ཨ་རི་ལ་འབྲེལ་བ་བྱས་དཔེ་དགའ་བོ་རེད། ལྷག་པར་མ་ད་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ད་ལྟ་ཨ་རི་ལ་སྲིད་འཛིན་ལ་ཕྱག་ཡིག་གནང་ལ་ང་ཚོ་བོད་དང་ཨ་རི་བར་མཛའ་མཐུན་ཆགས་རྒྱུ། མཛའ་མཐུན་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། ཁྱེད་ཅག་གིས་ད་ཐུགས་བསམ་བཏང་རོགས་བྱེད་ཟེར་བ་ཁ། ད་ཡིན་ན་ཡང་དེ་ཨ་རི་ལ་ཕྱག་ཡིག་ཕར་ཕུལ་མ་ཐུབ། དེ་ནས་ད་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དེ་མོ་ཐུགས་རིག་དྲག་པོ་དང་དེ་མོ་ཡིན་ན་དེ་ཤ་མོ་གི་མི་ཤ་ཁན་ད་ཁྱོན་ནས་བ་གི་མེད་གི་མོ། དཔེ་ཆ་བཞག་ན་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་གི་ཡང་ཇི་ལྟར་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ཨ་རི་ལ་འབྲེལ་བ་ཡེད་དགོས་རྒྱུ་དེ་དེའི་བསམ་བློ་རྒྱབ་ལྗོངས་དེ་གཙོ་བོ་རྒྱལ་བ་སྐུ་ཕྲེང་13་པ་ནས་མར་ཡོང་བ་དེ་རེད། རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་གི་ང་ཚོ་ད་ཉེ་རབས་ལོ་རྒྱུས་ན་ཡང་དེ་མང་ང་ཟིག་གི་ད་མང་ང་ཟིག་གོ་ནི་རུ་ད་དེ་ཞིབ་འཇུག་ཡེད་ན་འདི་གའི་དཀོན་བསྡད་ཡོད་གི་མ་གཏོགས་རྒྱལ་ཚབ་བཟོ་གི་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་གི་ཨ་རི་སྲིད་འཛིན་མ་འདྲ་བ་གཉིས་ལ་འབྲེལ་བ་ཡོད་ནི་རེད། གཅིག་དེ་ད་ལྟ་1904་གི་ལོ། བཞི་མ་རེད། བརྒྱད་དང་དགུ། བརྒྱད་དང་དགུ་ལ་དེ་ད་ལྟ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་ད་ལྟ་རྒྱ་ནག་རི་བོ་རྩེ་ལྔ་བཞུགས་པའི་སྐབས་སུ་དེའི་སྐབས་སུ་ཨ་རི་གི་སྲིད་འཛིན་ཡང་ད་ལྟ་དེ་ང་ཅག་གི་རོ་སི་རི་ཝར་ར། རོ་སི་རི་ཝར་གི་སྤུན་གཅིག་རེད། ད་ཉེ་ས་རེད། དེ་ཐི་ཏོ་རོ་སི་རི་ཝར་ཟེར་གི་རེད། ཕལ་ཆེར་ཨ་རི་གི་སྲིད་འཛིན་ཕལ་ཆེར་28་ཅིག་ཡིན་གོ། འོ་དེ་ལ་ཡང་འབྲེལ་བ་ཡོད་པ་མ་ཟད་དེ་ལ་ཡང་ཕྱག་ཡིག་དང་དེ་མོ་ཡོད་གོ་མོ། ད་ཅི་ར། ཕྱིས་སུ་ད་ལྟ་ཡང་དེ་ད་ལྟ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་1931་དང་། 32། 33། ཨོ་དེའི་བར་ལ་ད་ལྟ་ཡང་བོད་ཀྱི་ད་དེ་སྐབས་སུ་བོད་དེ་ད་ཆེ་གོ་ནོ་བོད་དེ་དེ་གི་རྒྱལ་ཁབ་ཅིག་གི་ངོ་གནས་པ་ལ་གཙོ་བོ་གང་ལ་བརྟེན་དགོས་གི། དམག་ཤུགས་ལ་བརྟེན་དགོས་གི། དམག་ཤུགས་དེ་གང་ལ་བརྟེན་དགོས་གི། དཔལ་འབྱོར་ལ་བརྟེན་དགོས་གི། ད་བོད་ཀྱི་དཔལ་འབྱོར་གང་ནས་ཡོང་དགོས་གི། ཡང་ན་བོད་ས་ནས་གཏེར་ཁ་སྔོག་འདོན་ཡིན་ནས་བོད་ཀྱི་དཔལ་འབྱོར་ཅིག་ཡོང་རྒྱུ། ད་བོད་ཀྱི་ས་ནས་ཐོན་ཁུངས་ཆེ་ཁག་རྒྱལ་ཁབ་གཞན་ལ་ཕར་ཕྱི་འབྲེལ་བྱེད། རྒྱལ་ཁབ་གཞན་ལ་བཙོང་བའི་ཐོག་ནས་ཨ་ནི་བོད་ཀྱི་དཔལ་འབྱོར་འཕེལ་རྒྱས་ཡོང་བ། དེ་ཡོང་བ་ཟེར་ན་དེ་ལ་བརྟེན་བྱས་ཨ་ནི་བོད་ཀྱི་དམག་ཤུགས་དེ་སྟོབས་ཆེན་ཡོང་། ད་རྒྱལ་བ་སྐུ་ཕྲེང་13་པ་1904་ལོ་དབྱིན་ཇི་གིས་བཙན་འཛུལ་བྱས་རེད། དེའི་སྐབས་སུ་མན་ཇུ་གིས་བཙན་འཛུལ་བྱས་རེད། ད་རྒྱལ་བ་སྐུ་ཕྲེང་13་པ་ད་དེ་ཆ་ག་གང་ནས་ཡོང་བ་གི་ཟེར་ན་བོད་རང་ལ་སྟོབས་ཤུགས་མེད་ནས་ཡོང་བ་ད་རྒྱལ་བ་སྐུ་ཕྲེང་13་པ་ཡང་མཁྱེན་བསྡད་ཡོད་ག། མཁྱེན་ཚར་ཙམ་པ་ད་ནི་བཤད་རྒྱུ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་དེའི་སྐབས་སུ་ཨ་རི་ལ་འབྲེལ་བ་ཡོད་རེད། ད་ལྟ་དེ། འདི་སྐབས་སུ་ཨ་རི་ལ་འབྲེལ་བ་1930་ཐམ་པའི་31 32་འབྲེལ་བ་ཡིན་ནའི་ད་ལྟ་འདི་སྐབས་སུ་ཨ་རི་གི་སྲིད་འཛིན་ཧ་ཝར་ཧུ་ཝར་རེད། ཧ་ཝར་ཧུ་ཝར་ད་ལྟ་འདི་ད་ལྟ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་འབྲེལ་བ་བྱེད་ས་ད་ལྟ་ད་ཧྥ་རན་ཌི་རོ་སི་རི་ཝར་གི་དེ་སྔ་མ་དེ་རེད། ཨོ་དེ་དེ་ལ་འབྲེལ་བ་ཡོད་ནི་དེ་ད་ལྟ་དེ་ག་ས་རྒྱལ་བ་སྐུ་ཕྲེང་13་པ་ཕར་ཕྱག་ཡིག་བཏང་དེ་ཚུར་ཕྱག་ཡིག་ཡོང་དེ་མི་ཡོད། ཨོ་དེ་ཆ་ག་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་མཁྱེན་གྱི་ཡོད་རེད། དགོངས་ཀྱི་ཡོད་རེད། དེ་མ་ཚད་དེ་སྐབས་སུ་ང་ཅག་གི་ད་དྲུང་ཡིག་དགོས་ག། དྲུང་ཡིག་དེ་ད་ལྟ་1900་ཕལ་ཆེར་04་གི་ལོ་ལ་ད་ལྟ་དེ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་གི་ད་ལྟ་དབྱིན་ལན་ལ་ང་ཅག་གི་བུ་ཕྲུག་བཞི་བཏང་ཡོད་ར། ད་ལྟ་སྨིན་གྲོལ་མཁྱེན་རབ་ཟེར་ཡ་འདྲ་བོ་ད་དེ་མིན་ཁ་ཤས་བཞི་བཏང་ཡོད། དེ་ནང་ནས་ད་ལྟ་སྨིན་གྲོལ་མཁྱེན་རབ་ཟེར་རྒྱུ་དེ་ཕྱིས་སུ་ཁོ་དབྱིན་ཇི་དེ་ཚང་མ་ཁོ་གཙོ་བོ་དྲུང་ཡིག་ཁོ་རེད། ད་ཁོས་དེ་ཚང་མ་གནས་ཚུལ་ཚང་མ་ཤེས་ཡོད་ཙམ་པ་ཨོ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ལ་ད་ལྟ་ཨ་རི་ལ་འབྲེལ་བ་ཡེད་དགོས་རྒྱུ་གི་བསམ་བློ་ད་དེ་ཚང་མ་དེ་ནས་ཤུགས་རྐྱེན་ཐེབས་པ་རེད། ད་ཡིན་ནའི་ངས་ད་དེང་བཤད་པ་ནང་བཞིན་གང་གི་མི་སྣ་དེ་གི་བསམ་བློ་རྒྱབ་ལྗོངས་དང་ཤེས་ཚད་མཐོང་རྒྱ་ག་ཚད་ཆེན་པོ་ཡོད་པ་ནི་དེ་ཤ་མོ་གི་མི་དེ་ལས་ཀ་དེ་ཕར་རྒྱང་འགྲོ་ཕར་མུ་མཐུད་ནས་ཕར་སྐྱེལ་མ་ཐུབ་ཟེར་གི་དེ་གི་ལས་ཀ་དེ་ཡོང་ཐུབ་ཀྱི་ཡོད་མ་རེད། དཔེ་བཞག་ན་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་གི་དེ་བྱས་ཡོད་ད་དེའི་རྗེས་ལ་ཡང་ཁྱོན་ནས་ཡང་བསྐྱར་དེ་སྐྱེལ་ཐུབ་ཡོད་མ་རེད། ཡང་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་ཡང་ཨ་རིར་འབྲེལ་བ་ཡོད་ད་དེའི་རྗེས་ལ་ཡང་ཕར་ཚུར་དཔེར་ན་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ཨ་རིར་འབྲེལ་བ་ཡང་དེའི་ཐོག་ནས་ཕར་འབྲེལ་བ་ཁྱོན་ནས་ཐུབ་ཡོད་མ་རེད། དེ་ཐུབ་མི་ཐུབ་བསམ་པ་ད་དེ་མིན་གྱི་ཐོག་ནས་ང་ཆ་ག་སྐྱོན་མང་པོ་རག་ཡོད། ཡིན་ན་ཡང་ད་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་ཕྱི་རྒྱལ་ལ་འབྲེལ་བ་གཅིག་གི་ད་ཐུགས་བསམ་རྒྱ་ཆེན་པོ་བཞེས་ཡོད། ད་དེ་མ་ཟད་ད་ལྟ་དེའི་སྐབས་སུ་1939་ལ་ར། 39་ལོ་ལ་ཡང་དེའི་ད་ལྟ་དེ་ད་ལྟ་འཇར་མ་ནི་ར། དེའི་སྐབས་སུ་ཡོ་རོབ་ཀྱི་སྟོབས་ཆེ་ཤོས་འཇར་མ་ནི་ར། ད་ཤེས་ཀྱི་རེད། དམག་ཆེན་དང་པོ་དང་དམག་ཆེན་གཉིས་པའི་སྐབས་སུ་ད་འཇར་མ་ནི་གི་ད་སྐད་གྲགས་ཆེ་ག་ར། དམག་ཤུགས་འཇར་མ་ནི་གི་ཡང་སྲིད་འཛིན་ད་དེའི་སྐབས་སུ་སྲིད་འཛིན་ཟེར་ནས་རེད། འཇར་མ་ནི་གི་ད་དེ་ད་ཁོ་དེ་གཙོ་བདག་ར། རེད་རེད། ཤི་ཏི་ལི་ཟེར་དེ་ར། ན་ཙི་ཤི་ཏི་ལི་ཟེར། ཤི་ཏི་ལི་ར། ཨོ་ཤི་ཏི་ལི་ལ་1939་ལོ་ལ་ད་ཤི་ཏི་ལི་གི་དེ་མི་བཞི་ལྔ་ཟིག་བོད་ལ་བཏང་ཡོད་རེད། བོད་ལ་ཡང་དེ་ད་ཡང་དེ་ཨ་ཡ་མི་རིགས་ཟེར། འཕགས་པའི་མི་རིགས་བཟོ་རྒྱུ་དེ་མི་རིགས་རྩད་གཅོད་བྱེད་ཡ་ལ་ད་ན་བཏང་ཡོད། ཨོ་བཏང་དུས་ཙམ་པ། དེ་1939གི་སྤྱི་ཟླ་3པའི་སྤྱི་ཟླ་དང་པོ་ནང་བོད་ལ་སླེབས། སླེབས་དུས་ཙམ་པ་དེ་རྒྱལ་ཚབ་རིན་པོ་ཆེ་ཐུག་འཕྲད་བྱས། དེ་དུས་ཙམ་པ་རྒྱལ་ཚབ་རིན་པོ་ཆེ་ག་རེ་གསུངས་པ་དེ་ནང་མྱི་ཞིག་ཡོད་རེད། མྱི་ལ་སྦ་པར་བཟོ་རྒྱུ། ད་ཧོང་དཔེ་སྟོབས་ཆེན་པོ་ཡོད་རེད། སྤྱིར་བཏང་ང་ཅག་གི་དེ་འཇར་མ་ནི་ར་ད་ཨིན་ཇི་སྐད་འཇར་མ་ནི་ར། འཇར་མ་ནི་མི་དེ་ཧོང་དཔེ་ཆེན་པོ་ཡོད་རེད། ད་ངས་མང་པོ་མཐོང་ཡོད་ད། སྟོབས་ཆེན་པོ་ཡོད་རེད། དེ་མི་དེ་དཔེ་སྟོབས་ཆེན་པོ་འདུག་ཨ། རྒྱལ་ཚབ་རིན་པོ་ཆེ་ག་རེ་གསུངས་འདུག་ད་ཁྱོད་བོད་ལ་བསྡད། ངའི་སར་བསྡད། ཁྱོད་ངེད་ཀྱི་སྐུ་སྲུང་བ་བྱེད་ཟེར་བ་ཁ། རེད་རེད། སྐུ་སྲུང་བ་བྱེད། ད་ཁྱོད་ཚབ་ལ་ང་ཅག་གི་བོད་ཀྱི་གྲྭ་པ་ཁ་ཤས་ཕར་འཇར་མ་ནི་བཏང་དགོས། འཇར་མ་ནི་བཏང་ན་འཇར་མ་ནི་ནང་ཆོས་སྤེལ་ཆོག་གི་རེད་དེ་མི་གསུང་བ། ད་འོ་མ་ཟད་ཁོ་འཇར་མ་ནི་ཁོ་རང་ཕེབས་ཀྱིན་རྫོགས་ག་དེ་སྐབས་སུ་ཁྱེད་ཅག་ག་མི་བཞི་ཆོག་ག་དེ་དང་པོ་ཕར་སོང་ཟེར། དེའི་རྗེས་ལ་ང་ཕར་འཇར་མ་ནི་ལ་ཡོང་གི་ཡིན་ཟེར་དེ་ག་ཚོད་གསུང་བ་འདི་རེད། གསུང་བ་མ་དེ་སྐབས་སུ་ཧི་ཏི་ལ་ལ་ཕྱག་ཡིག་བསྩལ་ཡོད་ནི་རེད་ད། ཡིན་ན་ཡང་འདི་རྗེས་སུ་ང་ཅག་གི་ལམ་ལྷོང་བྱུང་མེད་གི་རེད་ད། ཨ་ར་ང་ཅག་གི་དོན་འགྲེལ་བ་བྱས་པ་ཡིན་ན། དེ་སྐབས་སུ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་བོད་ཀྱི་ཆབ་སྲིད་ཡིན་ནའི་རེད། བོད་ཀྱི་དམག་དོན་ཡིན་ནའི་རེད། བོད་ཀྱི་སྟོབས་ཤུགས་དེ་ཡར་རྒྱས་འགྲོ་ཡ་ཆེད་དུ། དེ་སྐབས་སུ་ད་ལྟ་གི་འཛམ་བུ་གླིང་གི་རྒྱལ་ཁབ་སྟོབས་ཆེ་ཤོས། ཨ་རི་རེད། འཇར་མ་ནི་དེ་ཆ་ག་འབྲེལ་བ་ཡོད། ད་དབྱིན་ཇི་དང་རྒྱ་ནག་འབྲེལ་བ་ཡེད་ཐུབ་ཀྱི་མ་རེད། ག་ཚོད་ད་ཁོ་ཚོ་ང་ཚོ་ཟ་གི་ཡོད་ར། ད་ཁོ་ཚོ་ང་ཚོ་ཟ་སེམས་ཡོད་དུས་ཙམ་པ་ད་འབྲེལ་བ་ཡིན་ན་ད་སྡུག་འགྲོ་གི་རེད། ད་ཁོ་ཚོ་ལ་འབྲེལ་བ་ཤུགས་ཆེན་པོ་ཡིན་བདེན་པ། ད་ང་ཉ་དུས་ཚོད་མང་ཟིག་མེད་གི། ད་ཡིན་ན། ཨ་རི་བ་བླ་མ་དཀར་པོ་ཟེར་གོ་ནོ་ཁོ་ཨ་མི་རི་ཀ་སོང་ད་གང་ལྟར་ཀྱང་ཁོ་ཐ་མ་ང་མ་ཕྱིར་ར་བོད་ལ་ཕེབས་མ་ཐུབ་ཟིག་དེ་ནས་གནས་ཚུལ་དེར་ཧ་ཅང་འཇིགས་བཟོ་སོང་ཁ་འདྲ་ཟིག་རེད། ཁོ་ཁོའི་གནས་སྟངས་གང་འདྲ་ཟིག་བྱུང་སོང་ཟིག་ཐ་མ་དེ། ཐ་མ་ཐ་མ་དེ་ད་1942་ར་42་ནས་ད་དམག་ཆེན་གཉིས་པ་འགོ་ཚུགས་ར། དམག་ཆེན་གཉིས་པ་འགོ་ཚུགས་ནས་45་བར་དུ་དམག་ཆེན་གཉིས་པ་འགོ་ཚུགས་ནས་ཁྱོད་མཇུག་སྒྲིལ་ཐུབ་མི་འདུག་དེ་ཁ་ཚ་ཁོ་ད་ཨ་མི་རི་ཀ་བསྡད་དེ་དེ་ནས་1946་གི་ལོ་ལ་ཁོ་ད་རྒྱ་གར་ལ་ཡོང་ནས་རྒྱ་གར་ཡོང་ན་ཁོ་དམིགས་ཡུལ་ག་རེ་རེད། དགེ་འདུན་ཆོས་འཕེལ་ཕར་ཨ་མི་རི་ཀ་ལ་གདན་འདྲེན་ཞུ་གི་ཡིན། ད་དང་པོ་རྒྱུ་མཚན་གཅིག་དེ་རེད། དེ་ནས་ག་རེ་ན་ཁོ་བོད་ལ་སོང་སྟེ་ཡང་བསྐྱར་གནའ་སྔ་མོ་དེ་1937་ལོ་ལ་ཁོ་བོད་ལ་ཡོང་བའི་སྐབས་སུ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་མ་འོངས་པ་ཨ་མི་རི་ཀ་སོང་བོད་ལ་ཤོག་ཟེར་ཡོད་ནི་རེད། བོད་ལ་ཤོག་དེ་དུས་ཙམ་པ་ཁྱོད་བོད་ནས་ནང་ཆོས་སྦྱངས་ན་འགྲིག་གི་རེད། དེ་གི་མཐུན་རྐྱེན་དཀར་པོ་ཁོ་རིག་གི་སྦྱར་ཟེར་ཡོད་ནི་རེད། དེ་མ་ཟད་ས་སྐྱ་གོང་མ་གི་དེ་སྐབས་སུ་གསུངས་པ་རེད། བྱས་པ་ཁྱོད་ཡང་བསྐྱར་བོད་ལ་ཤོག་དེ་དུས་ཙམ་པ་ཁྱོད་ང་ཅག་གི་ས་སྐྱ་ནས་ཁྱོད་འདུག་ས་དང་ཀུན་པོ་ཐུགས་རྗེ་མཇལ་དགོས། འོ་ད་རྒྱུ་མཚན་དེ་མང་པོ་ཡོད་དེ་ཁོ་བོད་ལ་འགྲོ་ཡག་གི་འདོད་པ་དེ་ཙམ་པ་1946་ལོ་ལ་ལྷ་ས་དེ་ཡོང་། རྒྱ་གར་ཡོང་། དེ་ནས་ཕར་46་ར། 46་ལ་ཚུར་ཡོང་ནས་དེ་ཀ་ལོན་སྦུག་ཚུར་ཀ་ལོན་སྦུག་ནས་ཁོ་བོད་ལ་འགྲོ་ཡག་གི་ཐབས་ཤེས་བཏང་རེད། བོད་ལ་འགྲོ་ཐབས་ཤེས་བཏང་ན་བོད་ལ་དེ་དབྱིན་ཇི་གི་བཀག་བཞག་ད། ད་དབྱིན་ཇི་གི་དཔེ་ཁོ་སྡུག་པོ་བཀག་ཡོད་རེད། དེ་དུས་ཙམ་པ་ལམ་སང་དེ་ད་དེ་ཁོ་དེ་ཀ་ལོན་སྦུག་ལ་སླེབས་མ་སླེབས་ཀྱི་ཁོ་དང་པོ་ག་རེ་བྱས་རེད། བ་པུ་ཐ་ཆེན་ཐིག་རེད། བ་པུ་ཐ་ཆེན་ཐིག་བྱས་ལམ་སང་ཁོ་གང་ལ་ཐིག་ན་སོང་ནས་དགེ་འདུན་ཆོས་འཕེལ་རྩ་ན་སོང་དེར་ད། ད་འོ་ད་ཁོའི་བསམ་པ་དེ་དགེ་འདུན་ཆོས་འཕེལ་ད་དེ་ཀ་ལོན་སྦུག་ད་ཀ་ཏོ་གང་སོང་ཡོད་བསམ་འདུག་དེ་46་གི་ད་ལོ་མཇུག་རེད། ད་47་46་ལོ་རེད། དེ་བསམ་པ་དེ་སྐབས་སུ་ཁོས་ད་ཐབས་ཤེས་བཏང་ཐ་མ་ཐ་མ་ཁོས་ཤེས་རེད། ག་རེ་དགེ་འདུན་ཆོས་འཕེལ་ལྷ་ས་གི་བཙོན་ཁང་ན་ཡོད་ཁོས་ད་ཤེས་རེད་གནས་ཚུལ་དེ། ཤེས་དུས་ཙམ་པ་དེ་སྐབས་ཀྱི་གནས་ཚུལ་དེ་ཁོས་ད་ཁོ་རང་གི་པཱ་ལགས་དེ་ད་ལྟ་ཨ་རི་ལ་ཡོད་ར། ཁོ་ཨ་རི་ལ་ཡིག་བཏང་འདུག་ཨོ་ད་ངེད་ཅག་གི་ད་ཁོ་ཨ་རི་ལ་ཡོང་ད་ལྟ་རྒྱ་གར་ལ་ཡོང་དགོས་པའི་རྒྱུ་མཚན་དང་ད་ངེད་ཅག་གི་ལས་དོན་ནང་གི་ལས་དོན་གལ་ཆེ་ཤོས་ཀྱི་ད་མི་སྣ་དགེ་འདུན་ཆོས་འཕེལ་ད་ལྟ་བཙོན་ཁང་ན་ཡོད་ཁོ་ད་ཕལ་ཆེར་དཔེ་སྡུག་པོ་བཏང་གི་འདུག་དེ་ཕལ་ཆེར་ད་ར་ཧུལ་ལ་ད་འབྲེལ་བ་ཡོད་པའི་ཐོག་ནས་དཔེ་བཙོན་ཁང་ལ་བཅུག་པ་ཡིན་ས་རེད། ཁོ་དེ་མིན་ཡི་གེ་བཏང་གོ་ད་ང་ཚོ་གི་དཔེ་ལས་ཀ་དེ་ད་འགྲིག་པོ་བྱུང་མ་སོང་། འོ་དེ་ཚོ་དེ་བས་ཁོས་ལམ་སང་ཡ་བོད་གཞུང་བཀའ་ཤག་ལ་ཁོ་བོད་ལ་ཡོང་ཆོག་ཡོད་བྱས། ད་ཁོ་དེ་ཙམ་པ་ཚ་རོང་ཁོ་ངོ་ཤེས་པ་ཡོད། དེ་མ་ཤེས་དེ་ངོ་སྐུ་དྲག་མང་པོ་ཁོ་ངོ་ཤེས་གི་ཡོད་རེད། དེ་ཚང་མ་བཏང་དུས་ཙམ་པ་ལམ་སང་དེ་སྐབས་སུ་ད་ལྟ་དེ་དབྱིན་ཇི་གི་སྐུ་ཚབ་ད་ལྟ་ལྷ་ས་ཡོད་ར། ལྷ་ས་བདེ་སྐྱིད་གླིང་ག་ལ་ཡོད་ཁ། འོ་དེ་གི་ལམ་སང་བཀའ་ཤག་དེ་ཚོ་བྱས་བྱས་ཁོ་ཨ་རི་བ་བླ་མ་དཀར་པོ་དེ་ཁྱོད་ཚོ་བོད་གཞུང་གིས་ཁོ་ལ་ཆོག་མཆན་ལྷ་ས་ལ་ཡོང་ཆོག་ཆོག་མཆན་སྤྲད་མི་ཆོག་ཟེར་བ་རེད། དེ་རག་མ་ཐུབ་ཙམ་པ་ལམ་སང་ཁོས་ག་རེ་བལ་ཡུལ་བརྒྱུད་ནས་ཡང་ཞུས་རེད། བལ་ཡུལ་བརྒྱུད་ནས་ཞུས་ད་ཡང་བསྐྱར་དབྱིན་ཇི་གིས་བལ་ཡུལ་གཞུང་ལ་ལབ་སྟེ་ཁོ་བལ་ཡུལ་ལ་ཡོང་མ་ཆོག་ཟེར། བལ་ཡུལ་ལ་ཡོང་བ་བཀག་འགོག་བྱས། དེ་ཁོ་དེ་མིན་བཀག་འགོག་ཡིས་ཁོ་དབྱིན་ཇི་གིས་གང་ལྟར་བོད་ལ་ཁྱོན་བཏང་ཡོང་པ་རེད། དེ་བཏང་མེད་དུས་ཙམ་པ་ཨོ་ཁོ་ཀ་ལོན་སྦུག་ལ་ལྷག་བྱས་1947་ལོ་ལ་ཨ་ཁོ་ཀ་ལོན་སྦུག་ནས་ཚུར་དེ་ཀུ་ལུ་མ་ན་ལི་ལ་ཁོ་ཞིབ་འཇུག་བྱེད་ག་དེ་ཡོང་རེད་ད། ཞིབ་འཇུག་བྱེད་ག་ཡོང་ད་ད་ཀུ་ལུ་མ་ན་ལི་ཡ་ནས་ཡར་སོང་ཙམ་པ་ད་རི་ཕར་རྒྱབ་ལ་དེ་བྱོན་ན་སྤི་ཏི་ཟེར། ད་ང་ཚོ་དེར་ག་ད་སྤི་ཏི་ཟེར། ག་ཤ་འཕགས་པ་ག་ཤ་དང་སྤི་ཏི་ཟེར། སྤི་ཏི་དེ་ལ་ད་དགོན་པ་ཅིག་ཡོད། ཨོ་དགོན་པ་དེ་ན་ཁོ་ཞིབ་འཇུག་བྱེད་ག་འདུག་ཙམ་པ་ཨ་ནས་ཁོ་ག་སོང་ཆ་མེད་གྱུར་སོང་བ་རེད། དེ་རིང་གི་ང་ཚོ་གི་གངས་ལྗོངས་གླེང་སྟེགས་ཀྱི་ལེ་ཚན་གྱི་ཐོག་ཀིརྟི་བྱེས་པ་གྲྭ་ཚང་གི་རིག་གནས་སློབ་དཔོན་ཆེན་མོ་ཨ་ལགས་རྗེ་སྤྲུལ་བློ་གྲོས་ཆོས་བཟང་གིས་ཡིན་ན་ བླ་མ་དཀར་བོ་ཟེར་གོ་ནོ་དཔེ་དེབ་འདི་བརྩམས་ནོ་གི་དགེ་བ་རྒྱུ་མཚན་དང་དེའི་སྔ་ཕྱི་གི་ཤེས་དགོས་ནོ་གི་གནས་ཚུལ་མང་ང་ཟིག་དེ་རིང་གི་ང་ཚོ་གི་གླེང་སྟེགས་འདི་ལ་ཀ་གསུངས་སོང་། བཀའ་དྲིན་ཆེ་ཞུ་གི་ཡོད། ཨོ་བན་རྒྱ་ཐུགས་རྗེ་ཆེ། ཨོ་ཁ་དྲོ་ཁ་དྲོ་ཁ་དྲོ། གོ་སྐབས་གནང་ཁ་དྲོ། ཡ་ཡ་ཐུགས་རྗེ་ཆེ། ཡ་བཀའ་དྲིན་ཆེ། ཡ་ཡ།